འགྲེལ་པ་དོན་གསལ་བཤད་པ་ལ་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ་བཤད་པ་ལ་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ་བཤད་པ་ལ་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས། གསུམ་པ་ལ་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་དང་པོ་ལ་རྩ་བའི་ས་བཅད་གཉིས་ཡོད་པའི་ནང་ནས་གཉིས་པ་ལ་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ་བཤད་པ་ལ། རྩ་བའི་ས་བཅད་བཞི་ཡོད་པའི་ནང་ནས་དང་པོ་བཤད་པ་ལ་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ་བཤད་པ་ལ་རྩ་བའི་ས་བཅད་གཉིས། སྦྱོར་བ་ལ་འཇུག་ཚུལ་གཏན་ལ་དབབ་པ་དང་སྦྱོར་བ་སྐྱེད་པའི་གོ་རིམ་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་སྦྱོར་བ་འཇུག་ཚུལ་གཏན་ལ་དབབ་པ་ལ་རྩ་བའི་ས་བཅད་ལྔ་ཡོད་པའི་ནང་ནས། གཉིས་པ་སྔོན་འགྲོའི་ཆོས་བཤད་པའི་སྐབས་དེ་ལ་རྩ་བའི་ས་བཅད་གསུམ། ཐོབ་པར་བྱེད་པའི་ཡོན་ཏན་བཤད་པ། དོར་བར་བྱེད་པའི་སྐྱོན་བཤད་པ། ཤེས་པར་བྱེད་པའི་མཚན་ཉིད་བཤད་པ་དང་གསུམ་ལས། ད་འདིའི་སྐབས་སུ། ཐོབ་བྱ་ཡོན་ཏན། སྤང་བྱ་སྐྱོན། དེ་ནས་ཤེས་པར་བྱ་བ་མཚན་ཉིད་གསུམ་བཤད་པ་གསུམ་ཆར་ཡུལ་ཅན་སྦྱོར་བ་དང་འབྲེལ་སོང་བ་རེད། བྱས་ཙང་དེ་ནང་ནས་དང་པོ་ཐོབ་པར་བྱ་བའི་ཡོན་ཏན་ཟེར་དུས། དེ་ནས་ཐེག་ཆེན་གྱི་ཏིང་ངེ་འཛིན་བསྒོམས་པའི་སྟོབས་ཀྱིས། ཐེག་ཆེན་གྱི་ཏིང་ངེ་འཛིན་བསྒོམས་པའི་གནས་སྐབས་སུ་བྱུང་བའི་ཡོན་ཏན་ལ། ཨ་ནི་འདི་ནས་བསྟན་པའི་ཐོབ་པར་བྱ་བའི་ཡོན་ཏན་ཞེས་པ་རེད། ད་དེ་ནས་སྤང་བར་བྱ་བའི་སྐྱོན་ཟེར་ཏེ་ད་ལྟ་བཤད་དེ་རེད། ཐེག་ཆེན་གྱི་ཏིང་ངེ་འཛིན་བསྒོམ་པ་ལ་བར་ཆད་བྱེད་མཁན་གྱི་བདུད་ལས་དེ་ཚོ་ལ་ཨ་ནི་འདི་ནས་སྤང་བར་བྱ་བའི་སྐྱོན་ཟེར་ཏེ་བཤད་པ་རེད། ད་འདིའི་སྐབས་སུ་ཡུལ་ཅན་གྱི་སྦྱོར་བ་ལ། རྩ་བའི་ཡུལ་ཅན་གྱི་སྦྱོར་བ་དེ་ག་འདྲ་ཅིག་རེད་ཟེར་དུས། དེ་ནས་དེ་རེད་བ། ཤེས་མཚན། བྱེད་མཚན། ཤེས་མཚན། ཁྱད་མཚན། བྱེད་མཚན་གསུམ་ཡོད་པའི། དེ་ནས་དེ་ཟེར་བ་རེད། ག་སོ་རེད། བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་གཅིག་ལ། ཤེས་མཚན་ཟེར་ན་ད་རྟོགས་པའི་ཆ་ནས་བཤད་དགོས་རེད། དེ་ནས་ཁྱད་མཚན་ཟེར་ན་དེ་ནི་ཁྱད་ཆོས་ཀྱི་ཐོག་ནས་བཤད་དགོས་རེད། བྱེད་མཚན་ཟེར་དུས་བྱེད་ལས་ཀྱི་ཐོག་ནས་བཤད་དགོས་རེད། དེ་འདྲའི་གི་ད་རྟོགས་པའི་ཁྱད་ཆོས་ཡོད་མཁན། དེ་ནས་རྟོགས་པའི་ལྡོག་ཆ། དེ་ནས་ཁྱད་ཆོས་ཀྱི་ལྡོག་ཆ། དེ་ནས་དེ་འདྲ་དེ་བྱེད་ལས་ཀྱི་ལྡོག་ཆ་གསུམ་གྱི་ཐོག་ནས་མཚན་ཉིད་གསུམ་བྱུང་བ་རེད། དེ་འདྲའི་གསུམ་ཡོད་མཁན་གྱི་ཨ་ནི་ད་དེ་རེད་བ། ག་སོ་རེད། བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་དེ་ལ་སྐབས་འདི་ནས་བཤད་པའི་ཡུལ་ཅན་གྱི་སྦྱོར་བ་ཟེར་དེ་རེད། ད་དེ་ནས་འོག་ནས་མར་ཡོང་གི་རེད་བ། ད་དེ་ཤེས་མཚན། ཁྱད་མཚན། བྱེད་མཚན་དེ་ཚོ་རིམ་བཞིན་དུ་བཤད་འགྲོ་ཡི་རེད། མདོར་ན་ད་ལྟ་སྐབས་ཐོག་བཤད་ཡ་ལ་ང་ཚོ་ཡུལ་ཅན་གྱི་སྦྱོར་བ་ཟེར་དེ་རེད། ཡུལ་ཅན་གྱི་སྦྱོར་བ་བཤད་པ་ལ་ཟེར་དུས་ཡུལ་ཅན་གྱི་སྦྱོར་བ་དེ་ག་འདྲ་ཅིག་རེད་ཟེར་དུས། དེ་ནས་ཤེས་མཚན། ཁྱད་མཚན། བྱེད་མཚན་གསུམ་ཡོད་མཁན་གྱི་ཨ་ནི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ལ་ཨ་ནི་ཡུལ་ཅན་གྱི་སྦྱོར་བ་བཤད་པ་རེད། ད་འདི་གི་ཡུལ་ཅན་གྱི་སྦྱོར་བ་དེ་གིས་ཐོབ་པར་བྱ་བའི་ཡོན་ཏན་དེ་ད་ལྟ་གོང་དུ་ཕྱིན་ཟིན་པ་དེ་ཚོ་རེད། ཨ་ནི་ཡུལ་ཅན་གྱི་སྦྱོར་བས་སྤང་བར་བྱ་བའི་སྐྱོན་དེ་ཚོ་ད་ལྟ་འདི་ནས་བཤད་དེ་ཚོ་རེད། ཨ་ནི་ཤེས་པར་བྱ་བ་ཤེས་མཚན་ཟེར་ཏེ་དེ་ནི་ཡུལ་ཅན་གྱི་སྦྱོར་བའི་མཚན་ཉིད་དེ་རེད། མཚོན་བྱེད་ཀྱི་མཚན་ཉིད་དེ་རེད། འོ་དེ་འདྲས་བཤད་སོང་བ་རེད། དེ་འདྲས་བཤད་པའི་ནང་ནས་ད་ས་བཅད་གཉིས་པ། དོར་བར་བྱ་བའི་སྐྱོན་བཤད་པ་ལ་མཚམས་སྦྱོར་བཤད་པ། རྩ་བ་བཤད་པ། འགྲེལ་པ་བཤད་པ་གསུམ་ཡོད་པའི་ནང་དང་པོ་མཚམས་སྦྱོར། དེའི་འོག་ཏུ་གང་ཞིག་ཡོངས་སུ་སྤངས་པའི་སྦྱོར་བ་རྣམས་བསྒོམ་པར་བྱ་བ་ལ། སྦྱོར་བའི་བར་དུ་བྱེད་པའི་སྐྱོན་གང་དག་ཡིན་ཞེ་ན། དེ་དག་གི་བར་དུ་བྱ་བའི་སྐྱོན་ཟེར་ཡོད་རེད། ད་ཐེག་པ་ཆེན་པོའི་སྦྱོར་བའི་ཡོན་ཏན་བཤད་ཟིན་པ་དེའི་འོག་ཏུ། དེ་ནི་ཐེག་ཆེན་སྦྱོར་བའི་སྐྱོན་དེ་ཚོ་བཤད་ཀྱི་རེད། དེ་སྐྱོན་དེ་ཐེག་ཆེན་སྦྱོར་བ་ལ་ད་ཡོད་མ་རེད་དེ། སྦྱོར་བ་བསྒོམ་པ་ལ་བར་ཆད་བྱེད་ཀྱི་ཡོད་རེད། བྱས་ཙང་བར་ཚིགས་མི་མངོན་པར་བྱས་ནས་ཐེག་ཆེན་སྦྱོར་བའི་སྐྱོན་ལབ་པ་རེད། ཨ་ནི་ཐེག་ཆེན་སྦྱོར་བའི་སྐྱོན་གང་ཞིག་ཡོངས་སུ་སྤངས་པའི་སྒོ་ནས་ཨ་ནི་ཐེག་ཆེན་གྱི་སྦྱོར་བ་རྣམས་བསྒོམ་པར་བྱ་དགོས་ཀྱི་ཡོད་རེད། དེ་འདྲའི་བསྒོམ་པར་བྱ་བ་ལ་དང་པོ་སྐྱོན་དེ་ཚོ་ཤེས་དགོས་ཀྱི་ཡོད་རེད། ཤེས་དགོས་པ་ཡིན་དུས་དེ་ནི་ཐེག་ཆེན་སྦྱོར་བ་བསྒོམ་པར་བྱེད་པ་ལ་བར་ཆད་བྱེད་མཁན་གྱི་སྐྱོན་དེ་ཚོ་གང་དག་ཡིན་ཟེར་བ་རེད། དེ་ནི་དྲི་བ་བཏང་དུས་ དེ་དག་གིས་བར་དུ་བྱེད་པའི་སྐྱོན་ཟེར་ན་དེ་ནི་ཐེག་ཆེན་གྱི་སྦྱོར་བ་དེ་དག་གིས་བར་དུ་བྱེད་པའི་སྐྱོན་དེ་ཚོ་བཤད་ཀྱི་ཡིན་ཟེར་བ་རེད། མདོར་ན་འདི་སྙིང་དོན་བསྡུས་བཤད་པ་ཡིན་ན། དེ་ནས་རྗེ་བཙུན་བྱམས་པ་མགོན་པོས་ཐེག་ཆེན་གྱི་སྦྱོར་བའི་འོག་ཏུ། ཐེག་ཆེན་སྦྱོར་བའི་ཡོན་ཏན་གྱི་འོག་ཏུ། ཐེག་ཆེན་སྦྱོར་བའི་སྐྱོན་བཤད་པ་ལ་རྒྱུ་མཚན་ཆེན་པོ་ཡོད་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར། དང་པོར་ཐེག་ཆེན་གྱི་སྦྱོར་བའི་ཡོན་ཏན་མཐོང་། དེ་ནས་ཐེག་ཆེན་སྦྱོར་བ་དེ་བསྒོམ་པ་ལ། ཁོ་ལ་བར་ཆད་བྱེད་མཁན་གྱི་སྐྱོན་དེ་ཚོ་བསྒོམ་པའི་སྔོན་དུ་ཤེས་དགོས་པ་ཡིན་དུས། ཨ་ནི་ཐེག་ཆེན་སྦྱོར་བ་དེ་ཚོ། ཐེག་ཆེན་སྦྱོར་བའི་སྐྱོན་དེ་ཚོ་ཐེག་ཆེན་སྦྱོར་བའི་ཡོན་ཏན་གྱི་མཇུག་ལ་བཤད་པ་རེད་ཟེར་བ་རེད། ད་འདི་གི་མཚམས་སྦྱོར་བཤད་པ་རེད། ད་གཉིས་པ་རྩ་བ་བཤད་པ་ལ། སྐྱོན་ནི་བཅུ་ཚན་བཞིར་བྱས་པ། དྲུག་ཏུ་ངེས་པར་རྟོགས་པར་བྱ། ཞེས་བྱ་བ་གསུངས་ཏེ། འདི་གི་རྩ་བ་བཤད་པ་རེད། ད་དེ་ནས་འགྲེལ་བ་བཤད་པ་ལ་ཟེར་བ། འགྲེལ་བ་བཤད་པ་ལ་རྒྱས་པར་བཤད་པ་དང་དོན་བསྡུ་བ་གཉིས་ཡོང་གི་རེད། མ་རེད། རྒྱས་པར་བཤད་པ་ལ་དེ་ནི་བསལ་བྱ་སྐྱོན་དེ་ཚོ་བཤད་དགོས་རེད། ཊཱི་ཀའི་ནང་ལ་འདིའི་སྐབས་སུ་བསལ་བྱ་སྐྱོན། སྤོང་བྱེད་གཉེན་པོ་ཞིག་འདུག་སྟེ། ད་ལྟ་ང་ཚོ་འདི་འགྲེལ་བ་དོན་གསལ་དང་འབྲེལ་བའི་ས་བཅད་མ་རེད། ད་འདི་ཁ་ཐུག་ཁོ་རང་ཊཱི་ཀ་ན་ཁོ་འགྲེལ་པའི་སྐད་ཆ་རེད། གཉེན་པོ་དེ་ཡོང་གི་འདུག་སྟེ། འདི་ལ་དེ་འདྲའི་སྐད་ཆ་མེད་རེད། བྱས་ཙང་ད་འདི་འགྲེལ་བ་བཤད་དུས་གསུམ་པ་ཐེག་ཆེན་སྦྱོར་བའི་སྐྱོན་ཁོ་རང་ཁ་ཐུག་བཤད་འགྲོ་གི་རེད། དེ་ཐེག་ཆེན་སྦྱོར་བའི་སྐྱོན་དེ་བཤད་པ་ལ་རྒྱས་པར་བཤད་པ་དང་དོན་བསྡུ་བ་གཉིས་ཡོད་རེད་ཟེར་བ་རེད། དང་པོ་རྒྱས་བཤད་རེད། རྒྱས་བཤད་ལ་དེ་ནས། རང་ལ། ད་བྱང་ཆུབ་སེམས་དཔའ་རང་ལ་བརྟེན་པའི་འགལ་རྐྱེན་བར་ཆད་20། ཨ་ནི་མཐུན་རྐྱེན་མ་ཚང་བ་23། གཞན་ལ་བརྟེན་པའི་འགལ་རྐྱེན་གསུམ་གསུངས་པ་རེད། དེ་འདྲའི་བྱེད་དུས་46ཕྱིན་པ་རེད། ད་བར་ཆད་46འདྲ་བོ་ཕྱིན་པ་རེད། རེད་བ། དེ་རེད། དེས་ན་ནི་དང་པོ། ཨ་ནི་རང་ལ་བརྟེན་པའི་འགལ་རྐྱེན་20ཐམ་པ་དེ་བཤད་པ་ལ་ཟེར་བ་རེད། ཚེགས་ཆེན་པོས་ཐོབ་པ་སྟེ། བརྩོན་འགྲུས། དེ་ནས་བུལ་དྲགས་པ། བརྩོན་འགྲུས་རྩོམ་ཡས་ལ་དུས་ཚོད་འགོར་དྲགས་པ། གཅིག་རེད། སྤོབས་པ་ཧ་ཅང་མྱུར་བ་སྟེ། བརྩོན་འགྲུས་རྩོམ་ཡས་མགྱོགས་དྲགས་པ། དེ་གཉིས་ཀར་སྐྱོན་བྱེད་ཀྱི་ཡོད་ས་རེད། བརྩོན་འགྲུས་བྱེད་དགོས་བྱེད་དགོས་བསམ་ནས་རྗེས་ལུས་ཤོར་སོང་ན་ཡང་སྐྱོན་ཡོང་གི་ཡོད་ས་རེད། བརྩོན་འགྲུས་དེ་རི་བོང་གི་བརྩོན་འགྲུས་ནང་བཞིན་མགྱོགས་པོ་ཞེ་པོ་བྱས་དྲགས་ཡང་ཁ་རི་བོང་དང་རུས་སྦལ་འགྲན་བསྡུར་བྱས། ཨ་ནི་རི་བོང་གི་གླེམ་ཐག་རྒྱུགས་ཏེ་ཐང་ཆད་སོང་བ་རེད། དེའི་བཟོ་འདྲ་བྱས་བརྩོན་འགྲུས་དེ་ཧ་ཅང་མྱུར་དྲགས་སོང་ན་ཡང་སྐྱོན་བྱེད་ཀྱི་ཡོད་ས་རེད། གཉིས་བྱས། ལུས་ཀྱི་གནས་ངན་ལེན་ཏེ། དེ་ནས་ལུས་ལས་སུ་མི་རུང་བ། ཧ་ཧ་ལ་སོགས་པས་དགོད་པ། དེ་ནས་ཀུ་རེ་རྩེད་མོ་ལ་སོགས་པ་བྱེད་པ། དེ་ཚོ་ཡང་ཨ་ནི་བར་ཆད་སྐྱོན་རེད་ཟེར་བ་རེད། སེམས་ཀྱི་གནས་ངན་ལེན་ཏེ། སེམས་ལས་སུ་མི་རུང་བ། རྣམ་གཡེང་བྱེད་པ་ལྟ་བུ། དེ་ཚོ་རེད། ད་བཞི་ཕྱིན་པ་རེད་བ། རིགས་པ་མ་ཡིན་པ་ལུས་གསུམ་གྱིས་བསྐྱེད་པའི་ཁ་འདོན་བྱེད་པ་ལ་སོགས་པ་དེ་ཚོ་ཡང་སྐྱོན་རེད་ཟེར་བ། ད་བྱེད་དུས་སྐྱོན་20ཐམ་པའི་ནང་ནས་ལྔ་ཕྱིན་ཚར་བ་རེད། ད་དེ་ནས་ཡང་བསྐྱར་ལྔ་ཕྱིན་དགོས། སྡེ་ཚན་དང་པོ་ལ་10ཡོད་པའི་ལྔ། དེ་ནས་ཕྱིར་ཕྱོགས་པའི་རྒྱུ་མཚན་འཛིན་པ་ཉིད་དེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཡིད་ཆེས་བྱེད་མི་རུང་བའི་རྒྱུ་མཚན་རྫུན་མ་དེ་ནི་འཁྱེར་འོང་ནས་ཤེར་ཕྱིན་བློས་བཏང་བཞག་པ། དེ་ཡང་སྐྱོན་ཅིག་རེད་ཟེར། རྒྱུ་ལ་མངོན་པར་ཞེན་པ་ཉམས་པ་སྟེ། རྣམ་མཁྱེན་གྱི་རྒྱུ་དེ་ཡུམ་གསུམ་ལ་ཐོས་བསམ་སྒོམ་གསུམ་བྱེད་རྒྱུ་ཡིན་པ་དེ་ཕར་བཞག་ནས། རྣམ་མཁྱེན་ཐོབ་ཀྱི་འདུག་བསམ་བྱས་ཉན་རང་གི་སྡེ་སྣོད་ལ་དོ་སྣང་སྤྲད་ན་དེ་ཡང་སྐྱོན་ཅིག་རེད་ཟེར་བ་རེད། གྱ་ནོམ་པའི་རོ་མྱོང་བ་ཉམས་པ་སྟེ། དེ་ནས་རྣམ་མཁྱེན་གྱི་རྒྱུ་ཡུམ་ཤེར་ཕྱིན་དེ་གཡུགས་ནས་རང་དོན་ཙམ་གྱིས་འགྲིག་འདུག་བསམ་ནས་སེམས་ཀྱི་ཞེན་པ་དེའང་བར་ཆད་ཅིག་རེད་ཟེར་བ་རེད། རྣམ་པ་ཐམས་ཅད་དུ་ཐེག་པའི་མཆོག་ཀུན་ཏུ་འཛིན་པ་ཉམས་པ་སྟེ། ཨ་ནི་ཤེར་ཕྱིན་བོར་ནས་ཉན་རང་གི་སྡེ་སྣོད་ལ་ཐོས་བསམ་སྒོམ་གསུམ་བྱེད་པ་ལྟ་བུ། དེའང་སྐྱོན་རེད་ཟེར་བ་རེད། རྟག་ཏུ་ཆེད་དུ་བྱ་བ་ཉམས་པ་ཞེས་བྱ་བ་སྟེ། ཤེར་ཕྱིན་གཡུགས་ནས་ཤེར་ཕྱིན་གྱི་མདོ་གཡུགས་ནས་དེ་ནི་ ཉན་རང་གི་མདོ་སྡེ་ལ་ཐོས་བསམ་སྒོམ་གསུམ་བྱེད་པ་ལྟ་བུ་དེ་ཡང་བར་ཆད་རེད་ཟེར་བ་རེད། བྱས་ཙང་རང་ལ་བརྟེན་པའི་འགལ་རྐྱེན་20ཐམ་པ་ནང་ནས་བཅུ་ཚན་དང་པོ་ཕྱིན་པ་རེད། དེ་ནས་རྒྱུ་དང་འབྲས་བུ་ལས་ཉམས་པ་སྟེ། ཉན་རང་གི་སྡེ་སྣོད་ལ་བརྟེན་ནས་འབྲས་བུ་རྣམ་མཁྱེན་ཐོབ་དགོས་བསམ་པ་ལྟ་བུ། གོང་ན་མེད་པའི་ཉམས་པ་སྟེ། ཉན་རང་གི་མདོ་སྡེ་ལ་བརྟེན་ནས་རྣམ་མཁྱེན་ཐོབ་དགོས་བསམ་པ་ལྟ་བུ། དེ་ཡང་སྐྱོན་རེད་ཟེར། གཉིས་བྱས། ཡུལ་རྣམ་པ་མང་པོ་རྣམ་པར་རྟོག་པའི་སྤོ་བ་བྱུང་བ་ཟེར་ན། གཟུགས་ལ་སོགས་པའི་ཡུལ་མང་པོ་ལ་མངོན་པར་ཞེན་ནས་རྣམ་པར་རྟོག་པའི་སྤོ་བ་བྱུང་བ། དེ་ཡང་བར་ཆད་ཅིག་རེད་ཟེར་བ་རེད། དེ་ནས་ཡི་གེར་བྲིས་བཞག་པ་ད་ག་རང་ལ་ཡུམ་རེད་སེམས་པའི་མངོན་པར་ཞེན་པ། དངོས་པོ་མེད་པ་ལ་མངོན་པ་མེད་པར་ཞེན། དངོས་མེད་ཙམ་ལ་ཡུམ་ཡིན་པར་མངོན་པར་ཞེན་པ། ཡི་གེ་བྲིས་ཟིན་པ་དེ་ཚོ། ཡི་གེ་བྲིས་ཚར་བ་དེ་ཚོ་ལ་ཡུམ་ཡིན་པར་མངོན་པར་ཞེན་པ། ཡི་གེ་མེད་པ་དེ་ཚོ་ལ་ཡུམ་ཡིན་པར་མངོན་པར་ཞེན་པ། ཡུལ་ལ་སོགས་པ་ཡིད་ལ་བྱེད་པ་སྟེ། ཁྱིམ་གཅིག་ཡོད་པ་ཡིན་ན་གྲོང་། བཟོ་རིགས་18ལྟ་བུ་ཡོད་ན་ནི་གྲོང་ཁྱེར། ཚོང་པ་མང་པོ་ཡོད་ས་ལ་ནི་གྲོང་རྡལ། མི་རིགས་བཞི་གནས་ས་ལ་ལྗོངས་ལ་སོགས་པ་དེ་ཚོ་ལ་སེམས་ཀྱིས་ཞེན་པ། དེ་ཡང་བར་ཆད་རེད་ཟེར་བ་རེད། ཨ་ནི་རྙེད་པ་ལོངས་སྤྱོད་བཀུར་སྟི་གུས་ཞབས་ཚིགས་སུ་བཅད་པ་སྐད་གྲགས་ལ་རོ་མྱོང་བ་སྟེ་སེམས་ཀྱིས་ཞེན་ཆགས་བྱེད་པ། དེ་ཚོ་ཡང་བར་ཆད། དེ་ནས་ལས་མ་ཡིན་པའི་ཐབས་ལ་མཁས་པ་འཚོལ་བ་སྟེ། བདུད་ཀྱིས་བསྟན་པའི་ལམ་ལ། དེ་ནས་ཐབས་ཤེས་ཟུང་འཇུག་གི་ལམ་ཡོད་རེད་བསམ་པའི། དེ་ནས་བྱས་ནས་དོ་སྣང་བྱེད་པ། དེ་འདྲ་དེ། དེ་ནི་རང་ལ་བརྟེན་པའི་འགལ་རྐྱེན་20ཡོད་པའི་ནང་ནས་བཅུ་ཚན་གཉིས་པ་དེ་ཡིན་ཟེར་བ་རེད། ད་བར་ཆད་འདྲ་པོ་དེ་20ཐམ་པ་ཕྱིན་པ་རེད། མདོར་ན་འདི་ཚོ་ཚང་མ་བར་ཆད་རེད་འདུག་རེད། ག་རེ་ཟེར་ན་ཐེག་ཆེན་གྱི་མཚན་ཉིད་བཞག་དུས། ཐེག་ཆེན་སྦྱོར་བའི་སྐྱོན་གྱི་མཚན་ཉིད་བཞག་དུས། ཐེག་ཆེན་གྱི་སྦྱོར་བ་བསྒོམ་པ་ལ་བར་དུ་གཅོད་པའི་བདུད་ལས་ཟེར་དོ། འདི་ཚོ་ཚང་མ་བདུད་ཀྱི་ལས་རེད་ཟེར་བ་རེད། བྱས་ཙང་ཐེག་ཆེན་གྱི་སྦྱོར་བ་ཟེར་ན་ཐེག་ཆེན་གྱི་ཏིང་ངེ་འཛིན་བསྒོམ་པ་ལ་བར་ཆད་བྱེད་མཁན་གྱི་བདུད་ལས་དེ་ཚོ་སྐབས་འདི་ནས་བསྟན་པའི་སྐྱོན་རེད། ད་དེ་ནས་སྐྱོན་དེ་ལ་ཚོགས་བགོས་བྱེད་དུས་རང་ལ་བརྟེན་པའི་འགལ་རྐྱེན་20ཡི་དེ་ཕྱིན་པ་རེད་ཟེར་བ་རེད། ད་དེ་ནས་མཐུན་རྐྱེན་མ་ཚང་བ་23ཡོད་རེད། གཉིས་པ་དེ་མཐུན་རྐྱེན་མ་ཚང་བ་23དེ་ཚོགས་བགོས་བྱེད་དུས་གསུམ་ལ་བགོས་འགྲོ་གི་རེད། དེ་ནས་དཔོན་སློབ་གང་རུང་ལ་བརྟེན་པ། རང་ཉིད་ལ་བརྟེན་པ། གཉིས་ཀ་ལ་བརྟེན་པ་ཟེར་ཚོགས་བགོས་གསུམ་དུ་བྱས་ནས་དང་པོ་དེ་རེད། དེ་ནས་དཔོན་སློབ་གང་རུང་ལ་བརྟེན་པ་ཟེར་གྱི་དེ། གྲངས་བཞིན་དུ་ཉན་པ་པོ་དང་འཆད་པ་པོ་དག་སྔ་མ་དང་ཕྱི་མ་གང་རུང་དང་མངོན་པར་འབྲེལ་བས་ཟེར། འདི་སྤྱིར་བཏང་སྐད་ཆ་བཤད་དགོས་རེད། གྲངས་བཞིན་དུ་འོག་ནས་བཤད་པའི་གྲངས་ཀ་བཞིན་དུ། ཉན་པ་པོ་སྔ་མ། དེ་ནས་འཆད་པ་པོ་ཕྱི་མ། དང་མངོན་པར་དང་འོག་ནས་བཤད་པའི་སྐྱོན་གང་ཡང་རུང་བ་མངོན་པར་འབྲེལ་སོང་ན། དེ་ནི་གཉིས་ཀ་ཚོགས་པ་ལས་བྱུང་བའི་དེ་ནི་ཆོས་སྤྱོད་ཉམས་འགྲོ་གི་རེད་ཟེར་བ་རེད། གང་ཡང་རུང་བ་ཟེར་དུས་འདི་གོ་རིམ་འདི་ལྡོག་བཞག་ན་འགྲིག་རེད་ཟེར་བ་རེད། ཉན་པ་པོ་ཕྱི་མ། འཆད་པ་པོ་སྔ་མ། དེ་འདྲས་བྱས་ནས་དེ་ནས་ཡང་འོག་གི་སྐྱོན་དེ་ཚོ་དང་འབྲེལ་སོང་ན་ཡང་གཉིས་ཀ་ཚོགས་པའི་ཆོས་སྤྱོད་ལ་ཉམས་འགྲོ་གི་རེད་ཟེར་བ་རེད། དེ་སྐད་ཆ་སྤྱིར་བཏང་སྐད་ཆ་ཡིན། ད་དེ་ནས་ག་སོ་རེད། དཔོན་སློབ་གང་རུང་དང་བརྟེན་པའི་མཐུན་རྐྱེན་མ་ཚང་བ་དེ་ཚོ་འདི་ནས་མར་འགོ་བཙུགས་དགོས་རེད། འདུན་པ་དང་སྙོམས་ལས་ཀྱིས་ཉམས་པ་སྟེ། ད་འཆད་པ་པོ་དེ། ཉན་པ་པོ་དེ་སྔོན་ལ་བཤད་དགོས་རེད། འདི་སྐབས་སུ་འཆད་པ་པོ་དེ་མཇུག་ལ་བཤད་དགོས་རེད་བ། དེ་གོ་རིམ་ལྡོག་ནས་བཤད་ནའང་འགྲིག་གི་རེད། གང་ཡང་ཁྱད་པར་གང་ཡོད་མ་རེད། ད་ལྟ་ཊཱི་ཀ་ནང་ལ་འཆད་པ་པོ་དེ་སྔོན་ལ་བཤད་འགྲོ་གི་འདུག་བ། ཉན་པ་པོ་དེ་སྔོན་ལ་བཤད་འགྲོ་གི་འདུག་བ། བྱས་ཙང་འདུན་པ་དང་སྙོམས་ལས་ཀྱིས་ཉམས་པ་སྟེ། དེ་ནས་ཉན་པ་པོ་དྲི་བ་གཏོང་འདོད་ཡོད་པ། དེ་ནས་སྙོམས་ལས་ཀྱིས་ཉམས་པ་ཟེར་ན་འཆད་པ་པོ་ཉོབ་བསྡད་པ་ཡིན་ན་ཁོ་གཉིས་ཚོགས་པའི་ཆོས་སྤྱོད་ལ་ཉམས་འགྲོ་གི་རེད། དེ་ཡི་སྐྱོན་གཅིག་རེད་ཟེར་བ་རེད། དེ་ནས་འདོད་ཆེན་ཆུང་བ་དང་འདོད་ཆེན་ཆུང་བ་མ་ཡིན་པ་ཉིད་ཀྱིས་ཉམས་པ་སྟེ། ཉན་པ་པོ་གོས་ལ་སོགས་པ་ལ་དེ་ནས་འདོད་ཞེན་ཆུང་བ། འཆད་པ་པོ་གོས་ལ་སོགས་པ་ལ་འདོད་ཞེན་ཆེན་པོ་ཡོད་པ་ཡིན་དུས། དེའི་རྐྱེན་པས་དེ་ནི་ཁོ་གཉིས་ཚོགས་པའི་ཆོས་སྤྱོད་ལས་ཉམས་འགྲོ་གི་རེད་ཟེར་གོ་རེད། དེ་ནས་ཡང་སྦྱངས་པའི་ཡོན་ཏན་དང་ལྡན་པ་ཟེར་དུས་ད་འཆད་པ་པོ་དེ་ནི་སྦྱངས་པའི་ཡོན་ཏན་དང་ལྡན་པ་ཡིན་པ་ལ་མ་རེད། ཉན་པ་པོ་ད་ལྟ་སྔོན་ལ་ཉན་པ་པོ་རྐྱང་རྐྱང་བཤད་དགོས་རེད། ཉན་པ་པོ་སྦྱངས་པའི་ཡོན་ཏན་དང་ལྡན་པ་དང་འཆད་པ་པོ་སྦྱངས་པའི་ཡོན་ཏན་དང་མི་ལྡན་པ་ཡིན་དུས་ཁོ་གཉིས་ཚོགས་པའི་ཆོས་སྤྱོད་ལས་ཉམས་འགྲོ་གི་རེད་ཟེར་བ་དེ་ཚོ་ཡང་སྐྱོན་རེད། དེ་ནས་ཉན་པ་པོ་དད་སོགས་ཀྱི་དགེ་བ་ཡོད་པ། འཆད་པ་པོ་སྲོག་གཅོད་ལ་སོགས་དགེ་བ་མ་ཡིན་པའི་ཆོས་ཉིད་དེ་ནི་སྤྱོད་ལམ་བྱེད་མཁན་དེ་འདྲ་ཡིན་ན་ཨ་ནི་ཁོ་གཉིས་ཚོགས་པའི་ཆོས་སྤྱོད་ལས་ཉམས་འགྲོ་གི་རེད་ཟེར་བ་རེད། ད་ནང་བཞིན་ད་འདི་བར་དུ་དེ་ནས་མཐུན་རྐྱེན་མ་ཚང་བ་23བཤད་པ་ནང་ནས་ལྔ་ཙམ་ཕྱིན་ཚར་བ་རེད། དེ་ནས་ཉན་པ་པོ་སྦྱིན་པ་གཏོང་ཡ་ལ་དགའ་བོ་ཡོད་པ། འཆད་པ་པོ་གཏོང་འདོད་མེད་པ་སེར་སྣ་བྱེད་པ། དེ་འདྲའི་ཡིན་ན་ཁོ་གཉིས་ཚོགས་པའི་ཆོས་སྤྱོད་ལས་ཉམས་འགྲོ་གི་རེད་ཟེར་བ་རེད། ཡང་ཉན་པ་པོ་སྦྱིན་པ་ཕར་ལ་སྦྱིན་པ་དང་། དེ་ནས་འཆད་པ་པོ་ད་དཔེ་ཉན་པ་པོས་ཕར་སྦྱིན་པ་བཏང་ན་ཡང་འཆད་པ་པོས་ལེན་རོགས་མ་བྱས་ན་ཁོ་གཉིས་ཚོགས་པའི་ཆོས་སྤྱོད་ལས་ཉམས་འགྲོ་གི་རེད་ཟེར་བ་རེད། དེ་ནས་ཉན་པ་པོ་ཏོག་ཙམ་བཤད་སོང་ན་གོ་མཁན་ཡིན་པ་ལ། དེ་ནས་འཆད་པ་པོ་མང་པོ་ཞེ་པོ་ཅིག་བཤད་ནས་མང་པོ་ཞེ་པོ་ཅིག་བཤད་ནས་མ་གཏོགས་གོ་མི་ཐུབ་མཁན་དེ་འདྲ་ཡིན་པ་ཡིན་ན་ཨ་ནི་ཁོ་གཉིས་ཚོགས་པའི་ཆོས་སྤྱོད་ལས་ཉམས་འགྲོ་གི་རེད་ཟེར་བ་རེད། དེ་ནས་མདོ་ལ་སོགས་པའི་ཆོས་མངོན་པར་ཤེས་པ་སྟེ། ཉན་པ་པོ་དེ་གསུང་རབ་ཡན་ལག་12ཆ་ཚང་ཤེས་བསྡད་མཁན་ཡིན་པ་ལ་ཨ་ནི་ད་ལྟ་དེ་འཆད་པ་པོ་དེ་འདྲས་མ་ཤེས་དེ་འདྲས་མངོན་པར་མི་ཤེས་པ་ཡིན་ན་ཨ་ནི་ཁོ་གཉིས་ཚོགས་པའི་ཆོས་སྤྱོད་ལས་ཉམས་འགྲོ་གི་རེད་ཟེར་བ་རེད། ཡང་ཉན་པ་པོ་ཕ་རོལ་ཏུ་ཕྱིན་པ་དྲུག་དང་ལྡན་པ་ཡིན་པ་ལ་འཆད་པ་ཕ་རོལ་ཏུ་ཕྱིན་པ་དྲུག་དང་མི་ལྡན་པ་བྱུང་ན་ཡང་ཁོ་གཉིས་ཚོགས་པའི་ཆོས་སྤྱོད་ལས་ཉམས་འགྲོ་གི་རེད་ཟེར་བ་དེ་འདྲས་དེ་ད། དེ་ནས་བཅུ་ཚན་གསུམ་པའོ་ཟེར་དུས་བཅུ་ཚན་གསུམ་པ་རེད། ཨ་ནི་མཐུན་རྐྱེན་མ་ཚང་བ་བཤད་པའི་སྐབས་སུ་བཅུ་ཚན་དང་པོ་དེ་རེད། དེ་བཞིན་དུ་དེ་ནས་ཉན་པ་པོ་རྣམ་མཁྱེན་སྒྲུབ་པའི་དེ་ནས་ཐབས་ལ་མཁས་པ་ཡིན་པ་དང་། ཐབས་མ་ཡིན་པ་ལ་མཁས་པ་སྟེ་འཆད་པ་པོ་རྣམ་མཁྱེན་སྒྲུབ་པའི་ཐབས་ལ་མི་མཁས་པ་བྱུང་ན་ཁོ་གཉིས་ཚོགས་པའི་ཆོས་སྤྱོད་ལས་ཉམས་འགྲོ་གི་རེད་ཟེར་བ་རེད། དེ་ནས་གཟུངས་ཐོབ་པ་ཟེར་ན། ཉན་པ་པོ་ཆོས་ཀྱི་དོན་བརྗེད་ཡ་མེད་པ་ལ་འཆད་པ་པོ་དེ་ནས་མ་ཐོབ་པ་སྟེ་ཆོས་ཀྱི་དོན་བརྗེད་འགྲོ་མཁན་ཡིན་ན་ཁོ་གཉིས་ཚོགས་པའི་ཡང་ཆོས་སྤྱོད་ལས་ཉམས་ཀྱི་རེད་ཟེར་བ་རེད། དེ་ནས་ཡི་གེར་བྲི་བར་འདོད་པ་ཟེར་ན་ཉན་པ་པོ་ཡི་གེར་བྲི་བར་འདོད་པ་དང་འཆད་པ་པོ་ཡི་གེར་བྲི་བར་མི་འདོད་པ་གང་དག་ཡོད་ན་ཁོ་གཉིས་ཚོགས་པའི་ཆོས་སྤྱོད་ལས་ཉམས་འགྲོ་གི་རེད་ཟེར་བ་རེད། ད་བཅུ་ཚན་བཞི་པ་གི་དེ་ནས་བར་ཆད་འདྲ་པོ་དེ་གསུམ་པ་པོ་སླེབས་སོང་བ་རེད། ཨ་ནི་འཆད་པ་པོ་མ་རེད། ཉན་པ་པོ་འདོད་པའི་འདུན་པ་དང་བྲལ་བ་ཟེར་དུས་འདོད་ཡོན་ལ་ཞེན་ཆགས་དང་བྲལ་བ་ཡིན་པ་ལ་འཆད་པ་པོ་འདོད་ཡོན་ལ་ཞེན་ཆགས་མ་བྲལ་བ་ཡོད་པ་ཡིན་དུས་ཨ་ནི་ཁོ་གཉིས་ཚོགས་པའི་ཆོས་སྤྱོད་ལ་ཉམས་འགྲོ་གི་རེད་ཟེར་བ་རེད། ད་འདི་ནི་བཞི་བཤད་པ་རེད། སྔ་མ་10བཤད་ན་14ཕྱིན་སོང་བ་རེད། ད་ལྟ་དེ་23ཡོད་རེད་བ། དེ་ནང་ནས་སྔོན་ལ་10ཕྱིན་པ་རེད། ད་ལྟ་བཞི་བྱས་ནས་14བྱས། འདི་ག་རེ་རེད་ཟེར་ན། 14དེ། 14ཕྱིན་པ་རེད། ད་14འདི་ཚོགས་བགོས་བྱེད་དུས། དཔོན་སློབ་གང་རུང་ལ་བརྟེན་པ། རང་ཉིད་ལ་བརྟེན་པ། གཉིས་ཀ་ལ་བརྟེན་པ་ཟེར་ཡོད་པའི་ནང་ནས་དེ་ནི་དཔོན་སློབ་གང་རུང་ལ་བརྟེན་པ་དེ་14ཕྱིན་པ་རེད། ད་རང་ལ་བརྟེན་པ་ཟེར་དེ་གཉིས་ཡོད་རེད། ངན་སོང་གི་འགྲོ་བ་ལ་ཕྱིར་ཕྱོགས་པ་ཟེར་ན་གཞན་དོན་དུ་ངན་སོང་ལ་འགྲོ་ཡས་ལ་དེ་ནི་རྒྱབ་བཤིག་བརྒྱབ་ནས་མ་འགྲོ་བ་བྱས། བདེ་འགྲོར་འགྲོ་བ་ལ་ཡིད་བདེ་བ་ཟེར་ན་རང་དོན་དུ་བདེ་འགྲོ་ལ་སྐྱེ་བ་ལེན་ན་དགའ་ཞིང་སྤྲོ་བ་བྱས། ད་དེ་འདྲས་སུ་ངན་སོང་གི་འགྲོ་བ་ལ་ཕྱིར་ཕྱོགས་པ་ཟེར་ན་གཞན་དོན་དུ་ངན་སོང་ལ་འགྲོ་དགོས་ཡོད་ན་དེ་ལ་དགའ་བོ་ཞེ་དྲག་མེད་པ། བདེ་འགྲོར་འགྲོ་བར་ཡིད་བདེ་བ་ཟེར་ན་རང་དོན་དུ་བདེ་འགྲོ་ལ་སྐྱེ་བ་ལེན་དགོས་ན་དེ་ལ་དགའ་བོ་ཡོད་པ་གཉིས་དེ་ཨ་ནི་རང་ལ་བརྟེན་པའི་ད་བར་ཆད་གཉིས་རེད་ཟེར་བ་རེད། ད་རང་གཞན་གཉིས་ཀ་ལ་བརྟེན་པ། དཔོན་སློབ་གཉིས་ཀ་ལ་བརྟེན་པ་དེ་འདྲ་བདུན་ཡོད་རེད་ཟེར་བ་རེད། ཡང་འདི་དུས་ འཆད་པ་པོ་དང་ཉན་པོ་དེ་སྔ་མ་ནང་བཞིན་མ་ཡིན་པར་གོ་རིམ་དེ་དཀྲུགས་ནས་ཡོང་གི་འདུག་འཆད་པ་པོ་སྔ་མ། ཉན་པ་པོ་ཕྱི་མ། གང་ཡང་རུང་བ་དང་འབྲེལ་བ་ཡིན་ན། གང་ཡང་རུང་བ་དང་འོག་གི་སྐྱོན་དང་འབྲེལ་སོང་ན་ཨ་ནི་སྐྱོན་ཆགས་འགྲོ་གི་རེད་ཟེར་གི་རེད། བྱས་ཙང་འོག་ནས་བྱུང་བའི་གོ་རིམ་གྱི་གྲངས་བཞིན་དུ། འཆད་པ་པོ་གཅིག་པུ་དེ་ལ་དགའ་བོ་ཡོད་པ་ལ། ཁོ་ལ་མངོན་པར་ཞེན་པ་ཟེར་ན། ཉན་པ་པོ་གཅིག་པུ་དེ་ལ་དགའ་བོ་མེད་པ་མང་པོ་དང་མཉམ་དུ་བསྡད་འདོད་ཡོད་པ་ལྟ་བུ། གོ་སྐབས་མི་བྱེད་པ་ཉིད་དེ། འཆད་པ་པོ་རང་གི་རྗེས་སུ་ཉན་པ་པོ་རེ་རེ་འགྲོ་འདོད་ཡོད་ན་ཡང་། དེ་སླེབས་མ་ཡོང་ཟེར་ལབ་ནས་ཨ་ནི་ངོས་ལེན་མ་བྱས་པ་རེད། རྗེས་སུ་འབྲེལ་བར་འདོད་པ་ཟེར་དུས། རྗེས་སུ་འབྲེལ་བར་འདོད་པ་ཟེར་དུས་དེ་ནི་ཉན་པ་པོ་དེ་གང་ལྟར་འགྲོ་འདོད་ཡོད་པ། དེ་འདྲ་བྱུང་ན་ཡང་ཚོགས་པའི་མཆོད་བརྗོད་ལ་ཉམས་འགྲོ་གི་ཡོད་རེད། རེད་དེ་རེད། ཨ་ནི་འཆད་པ་པོ་ཟང་ཟིང་ཅུང་ཟད་ཙམ་ཞིག་འདོད་པ་ཡིན་པ་ལ་ཉན་པ་པོ་དེ་ནས་དེ་སྦྱིན་པར་མི་འདོད་པ། འཆད་པ་པོ་དེ་ཏོག་ཙམ་ཅིག་ཁོས་སྤྲད་ནས་ང་ལ་ཏོག་ཙམ་ཁོས་ང་ལ་སྤྲད་རོགས་བྱས་ན་བསམ་ན་ཡང་ཉན་པ་པོ་ཁོས་སྤྲད་འདོད་མེད་པ་རེད། འཆད་པ་པོ་སྲོག་གི་བར་ཆད་དུ་གྱུར་པ། འཆད་པ་པོ་སྲོག་ལ་ཉེན་ཁ་ཡོད་སའི་ས་ཆ་ལ་འགྲོ་བར་འདོད་པ་ལ་ཉན་པ་པོ་མི་འགྱུར་བའི་ཕྱོགས་སུ་འགྲོ་བ་ཟེར་དུས། སྲོག་ལ་ཉེན་ཁ་མེད་པའི་ཕྱོགས་སུ་འགྲོ་བ་ཞེས་བྱ་བ་བཞི་བྱུང་བ་རེད་ཟེར་བ་རེད། ད་འདི་བཅུ་ཚན་བཞི་པ་རེད། བསྡོམས་ན་འདིའི་བར་དུ་དེ་ནས་དེ་འགལ་མཐུན་རྐྱེན་མ་ཚང་བ་23བཤད་པའི་སྐབས་སུ་20ཕྱིན་པ་རེད། ད་བསྡོམས་ན་20ཐམ་པ་ཕྱིན་པ་རེད། ད་གསུམ་ལྷག་བསྡད་ཡོད་རེད། དེ་ནས་མུ་གེའི་ཕྱོགས་སུ་འགྲོ་བ་དང་མི་འགྲོ་བ། འཆད་པ་པོ་མུ་གེ་ཡོད་པའི་ཕྱོགས་སུ་འགྲོ་བ། ཉན་པ་པོ་མུ་གེའི་ཕྱོགས་སུ་མི་འགྲོ་བ། དེ་རེད། དེ་འདྲ་བྱུང་ན་ཡང་ཁོ་གཉིས་ཚོགས་པའི་མཆོད་བརྗོད་ལ་ཉམས་འགྲོ་གི་ཡོད་རེད། ཡང་འཆད་པ་པོ་ཆོམ་རྐུན་ལ་སོགས་པའི་ཆོམ་རྐུན་ལ་སོགས་པས་དཀྲུགས་པའི་ཕྱོགས་སུ་འགྲོ་བ་ཟེར་ན། འཆད་པ་པོ་ཆོམ་རྐུན་ལ་སོགས་པའི་ཉེན་ཁ་ཡོད་པའི་ཕྱོགས་སུ་འགྲོ་བ་ལ་ཉན་པ་པོ་མི་འགྲོ་བ་དེ་རེད། གཉིས་བྱས། ད་དེ་ནས་22ཕྱིན་པ་རེད་བ། ཨ་ནི་འཆད་པ་པོ་ཁོ་རང་གི་གྲོགས་པོའི་ཁྱིམ་ལྟ་ག་ལ་འགྲོ་དུས་དེ་ནི་ཉན་པ་པོ་ཡིད་མི་བདེ་བ་དེ་ལ་མ་དགའ་བ་བྱེད་པ། དེ་འདྲའི་གསུམ་བྱུང་བར་23བྱས་ད་ཕྱིན་པ་རེད་བ། དེ་ནི་དེ་འདྲའི་བྱེད་དུས་དེ་ནི་མཐུན་རྐྱེན་མ་ཚང་བ། འདིར་བ་ག་སོ། མཐུན་རྐྱེན་མ་ཚང་བ་23ཟེར་ཏེ་ཕྱིན་པ་རེད། ད་དེ་ནས་ཐ་མ་དེ་གཞན་ལ་བརྟེན་པའི་འགལ་རྐྱེན་གསུམ་ཟེར་ཏེ། དེ་བདུད་ཀྱིས་འབྱེད་པའི་སྦྱོར་བ་ཟེར་ན་ཆོས་དང་གང་ཟག་གི་བར་དུ་བདུད་ཀྱིས་དེ་ནས་འབྱེད་པའི་སྦྱོར་བ་ཟེར་ཁ་ཁ་བཟོ་ཡས་ཀྱི་ལས་འགུལ་ཞུགས་པ། དེ་ནས་ཡུམ་ལྟར་བཅོས་མ་ཉེ་བར་བསྒྲུབ་པ། ད་ཡུམ་རྫུན་མ་བཟོ་ཡས་ཀྱི་ལས་འགུལ་བྱེད་པ་ལྟ་བུ། ཨ་ནི་ཡུལ་ཇི་ལྟ་བ་བཞིན་མ་ཡིན་པར་ཏེ། གུས་ཞབས་བྱེད་འོས་པའི་ཡུལ་མ་ཡིན་པ། བདུད་ཀྱིས་སྤྲུལ་པ་ལྟ་བུ་ལ་ཡང་དགའ་བ་བྱེད་པ་ཟེར་ན་གུས་ཞབས་བྱེད་པ་ཞེས་བྱ་བ་གསུམ་སྟེ། དེ་ནི་གཞན་ལ་བརྟེན་པའི་འགལ་རྐྱེན་གསུམ་རེད་གསུངས་པས། དེའི་བར་དུ་ད་བར་ཆད་ཀྱི་སྐྱོན་46ཕྱིན་པ་རེད། མདོར་ན་དེར་བ་འདིའི་སྐབས་སུ་ཐེག་ཆེན་སྦྱོར་བའི་སྐྱོན་ཟེར་འདུག་ཐེག་ཆེན་སྦྱོར་བའི་སྐྱོན་ཟེར་ན། ཐེག་ཆེན་སྦྱོར་བའི་ཟེར་ན་ཐེག་ཆེན་གྱི་ཏིང་ངེ་འཛིན་བསྒོམ་པ་ལ་བར་ཆད་བྱེད་མཁན་གྱི་བདུད་ལས་46ཕྱིན་པ་རེད་ཟེར་དགོས་རེད། ད་འདི་ཁོ་རང་བཤད་ཡོང་དུས་གོང་ལ་བསལ་བྱ་སྐྱོན་བཤད་ཡོང་དུས་གོང་ལ་རྒྱས་པར་བཤད་པ་དང་དོན་བསྡུ་བ་གཉིས་ཡོད་པའི་ནང་ནས་དོན་བསྡུ་རེད། མདོར་ན་སྐབས་ཀྱི་ད་ལྟ་དེ་ཐེག་ཆེན་སྦྱོར་བའི་སྐྱོན་བཤད་པ་ལ་མཚམས་སྦྱར་རྩ་བ་འགྲེལ་པ་ཡོད་རེད། འགྲེལ་པ་ལ་བསལ་བྱ་སྐྱོན་བཤད་ཀྱི་ཡོད་རེད། སྐྱོན་ལ་རྒྱས་བཤད་དང་དོན་བསྡུ་གཉིས་ཡོད་རེད། ཨ་ནི་རྒྱས་བཤད་རྫོགས་པ་ཡིན་ཟེར་གྱི་རེད། ད་དེ་ནས་དོན་བསྡུ་དེ་ལྟར་ན་46ཡིན་ནོ་ཟེར། དེ་ལྟར་ན། ད་དེ་ལྟར་ན་ཟེར་དུས་གོང་ལ་རྟགས། སྐྱོན་ཟེར་དུས་ཆོས་ཅན་46ཡིན་ནོ་ཟེར་སྒྲུབ་ཆོས། སྐྱོན་ཏེ། ཐེག་ཆེན་སྦྱོར་བའི་སྐྱོན་ཆོས་ཅན། ཁྱོད་ལ་དབྱེ་ན་46ཡོད་པ་ཡིན་ཏེ། དེ་ལྟར་ན་སྟེ། དེ་ནས་རང་ལ་བརྟེན་པའི་འགལ་རྐྱེན་20། མཐུན་རྐྱེན་མ་ཚང་བ་23། གཞན་ལ་བརྟེན་པའི་འགལ་རྐྱེན་གསུམ་དང་23ཡོད། འགལ་རྐྱེན་གསུམ་དང་46ཡོད་པའི་ཕྱིར་ཟེར་བ་རེད། འོ་འདིའི་བར་དུ་དེ་བཤད་སོང་བ་རེད། ད་མདོར་ན་དེ་ག་སོགས་རེད། ཐེག་ཆེན་སྦྱོར་བའི་སྐྱོན་དེ་ཚོ་བཤད་སོང་རེད། མདོར་ན་འདིའི་སྐབས་སུ་ང་ཚོ་ད་དང་པོ་ནས་རྣམ་རྫོགས་སྦྱོར་བ་ཟེར་འགོ་ཚུགས་པ་རེད། རྣམ་རྫོགས་སྦྱོར་བ་ཟེར། རྣམ་རྫོགས་ཟེར་དུས་ཀྱི་རྣམ་པ་173དུ་བསྡུས་ནས་བསྒོམ་པའི་སྦྱོར་བ་ཟེར་ན་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ཟེར་དགོས་རེད། ད་འདི་བཤད་འགྲོ་དུས་གང་ལ་ས་བཅད་དེ་ནི་ལྔ་གི་དོན་བཤད་ཀྱི་ཡོད་རེད། བསྒོམ་པར་བྱ་བའི་རྣམ་པ། བསྒོམ་པར་བྱ་བའི་རྣམ་པ་ཟེར་དུས་ད་དེ་ནི་བདེན་བཞིའི་གནས་ལུགས་རྟོགས་པའི་འཛིན་སྟངས་ཀྱི་ནང་གསེས་ཅིག་རེད། ད་སྒོམ་ཡས་དེ་རེད། མདོར་ན་སྒོམ་ཡས་དེ་ཚད་མའི་སྐབས་སུ་སྣང་བ་དང་གསལ་བ་ལྟ་བུ། ད་སྒོམ་མཁན་དེ་དེ་ནི་སྒོམ་པ་པོའི་གང་ཟག་ཟེར། སྒོམ་མཁན་དེ་ཁྱད་ཆོས་ཕྱི་ནང་གི་ཁྱད་ཆོས་གཉིས་ཡོད་པའི་དེ་ནི་གང་ཟག་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་ཨམ་ཅོག་ལ་ཉན་མཁན། ཚིག་བློ་ལ་བཟུང་མཁན། དོན་བསམ་བློ་བཏང་མཁན། རྩེ་གཅིག་ཏུ་སྒོམ་མཁན་གང་ཟག་བཞི་པོ་དེ་རེད། ད་འདི་སྒོམ་དགོས་རེད་བ། དེ་ནས་ཐེག་ཆེན་སྦྱོར་བ། ཡུལ་ཅན་སྦྱོར་བ་ངོ་མ་བཤད་པ་རེད། ཡུལ་ཅན་གྱི་སྦྱོར་བ་ཟེར། ཡུལ་ཅན་གྱི་སྦྱོར་བ་བཤད་ཡོང་དུས། དེ་ནས་ཡུལ་ཅན་གྱི་སྦྱོར་བ་ཟེར་དུས། དེ་ནས་རྣམ་པ་173དེ་ཡུལ་རེད། དེ་ཡུལ་དུ་བྱེད་མཁན་གྱི་ཏིང་ངེ་འཛིན་20ཐམ་པ་བྱུང་བ་རེད། དེ་20ཐམ་པ་དེ་ཚང་མ་ལ་20ཐམ་པ་དེ་དེ་ནས་ཤེས་མཚན་བྱེད་མཚན་དེ་ནས་ཁྱད་མཚན་གསུམ་ཀར་ཡོད་པའི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་རེད་ཟེར་བ་རེད། ད་དེ་འདྲའི་གི་དེ་ནས་ཡུལ་ཅན་གྱི་སྦྱོར་བ་དེ་མཐའ་དཔྱོད་པ་ལ་དེ་ནི་ཐོབ་པར་བྱ་བའི་ཡོན་ཏན་དེ་ཚོ་ཤེས་དགོས་ཀྱི་ཡོད་རེད། དོར་བར་བྱ་བའི་སྐྱོན་དེ་ཚོ་ཤེས་དགོས་རེད། ཤེས་པར་བྱ་བའི་མཚན་ཉིད་དེ་ཚོ་ཤེས་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་འདྲ་ཡིན་དུས་ཐོབ་པར་བྱ་བའི་ཡོན་ཏན་ཟེར་ན་ཨ་ནི་གོང་དུ་བཤད་ཟིན་པ་ནང་བཞིན། ཐེག་ཆེན་གྱི་ཏིང་ངེ་འཛིན་བསྒོམས་པའི་སྟོབས་ཀྱིས། ཐེག་ཆེན་གྱི་ཏིང་ངེ་འཛིན་བསྒོམས་པའི་སྐབས་སུ་ཐོབ་པའི་ཡོན་ཏན་དེ་ཚོ་ལ་ཐེག་ཆེན་གྱི་སྦྱོར་བའི་ཡོན་ཏན་ཟེར་དགོས་རེད། ཐེག་ཆེན་སྦྱོར་བའི་སྐྱོན་ཟེར་ན་ཨ་ནི་ཐེག་ཆེན་གྱི་ཏིང་ངེ་འཛིན་བསྒོམ་པ་ལ་བར་ཆད་བྱེད་མཁན་གྱི་བདུད་ཀྱི་ལས་དེ་ཚོ་ལ་དེ་ནི་ཐེག་ཆེན་གྱི་སྦྱོར་བའི་སྐྱོན་ཟེར་གྱི་རེད་ཟེར་བ་རེད། སྐྱོན་བཤད་སོང་བ་རེད། ད་འདིའི་བར་དུ་དེ་ནི་ཐོབ་པར་བྱ་བའི་ཡོན་ཏན་བསྒོམ། དོར་བར་བྱ་བའི་སྐྱོན་བཤད་སོང་བ་རེད། ད་གསུམ་པ་ཤེས་པར་བྱ་བའི་མཚན་ཉིད་ཟེར་ཏེ། འདི་མཚན་ཉིད་དེ་མཚན་ཉིད་ལ་བཞི་ཡོང་གི་རེད། འདིའི་སྐབས་སུ་དེ་ནི་ཤེས་མཚན་གཅིག་བྱས། དེ་ནས་ཁྱད་མཚན་དང་གཉིས་བྱས། བྱེད་མཚན་དང་གསུམ། དེ་ནས་ངོ་བོ་ཉིད་མཚན་ཟེར་བཞི་ཡོང་གི་རེད། དང་པོ་གསུམ་པོ་དེ་ཚད་མའི་སྐབས་ཀྱི་དོན་བྱེད་ནུས་པ་ཟེར་བའི་མཚན་ཉིད་དང་འདྲ་བོ་འདྲ་བོ་རེད་འདུག་པ་རེད། བཞི་པ་ངོ་བོ་ཉིད་མཚན་ཟེར་ཚད་མའི་སྐབས་ཀྱི་མཚོན་བྱ་དེ་ནི་དངོས་པོ་ལྟ་བུ་དང་འདྲ་བོ་རེད་འདུག་པ་རེད། རེད་བ། ཡིན་གཅིག་མིན་གཅིག་གི་དེ་མིན་ལས་འབྱེད་པའི་ཐོག་ནས་སྐད་ཆ་དེ་བཤད་ཀྱི་ཡོད་མ་རེད་དེ། མདོར་ན་མཚན་ཉིད་དང་པོ་གསུམ་པོ་དེ་མཚོན་པར་བྱེད་པའི་མཚོན་པར་བྱེད་མཁན་ཅིག་ལ་བཤད་ཀྱི་ཡོད་རེད། ཨ་ནི་མཚན་ཉིད་བཞི་པ་དེ་མཚོན་པར་བྱ་བ་ཅིག་ལ་བཤད་ཀྱི་ཡོད་རེད། ཧ་ལམ་ཅིག་འདྲ་བོ་རེད་འདུག་རེད། དེ་བཤད་ཀྱི་ཡོད་རེད་བ། ད་ལྟ་དེ། ད་ཤེས་པར་བྱ་བའི་དེ་ནི་མཚན་ཉིད་བཤད་པ་ལ་རྒྱུ་མཚན་གྱི་སྒོ་ནས་མཚམས་སྦྱར། སོ་སོའི་རང་བཞིན་ཕྱེ་སྟེ་བཤད། གྲངས་ཀྱི་སྒོ་ནས་དོན་བསྡུ་བ་དང་ས་བཅད་གསུམ་ཡོད་པས་ན་དང་པོ་ཨ་ནི་རྒྱུ་མཚན་གྱི་སྒོ་ནས་མཚམས་སྦྱར་གྱི་ཡོད་རེད། གོ་རིམ་བཞིན་དུ་ཡོན་ཏན་དང་སྐྱོན་བླང་བ་དང་དོར་བའི་སྦྱོར་བ་རྣམས་བསྒོམ་པར་བྱ་བ་ནི། མཚན་ཉིད་བཤད་པ་སྔོན་དུ་འགྲོ་བ་ཅན་ཡིན་པས། སྐྱོན་གྱི་འོག་ཏུ་དེ་དག་གི་མཚན་ཉིད་བཤད་དོ་ཟེར་ན། གོ་རིམ་ཤེས་འོག་གི་གོ་རིམ་བཞིན་དུ་ཡོན་ཏན་ནས་ཚུར་བླངས། སྐྱོན་ནས་ཕར་དོར་བའི་སྒོ་ནས་ཨ་ནི་ཐེག་ཆེན་གྱི་སྦྱོར་བ་སྟེ་ཏིང་ངེ་འཛིན་རྣམས་བསྒོམ་པར་བྱ་བ་རེད་ཟེར་བ་རེད། བྱ་བ་ལ་དེ་ནས། ཐེག་ཆེན་སྦྱོར་བའི་མཚན་ཉིད་བཤད་པ་སྔོན་དུ་འགྲོ་བ་ཅན་ཡིན་དགོས་རེད་ཟེར་བ། བྱས་ཙང་ཐེག་ཆེན་སྦྱོར་བའི་སྐྱོན་གྱི་འོག་ཏུ་ཐེག་ཆེན་གྱི་སྦྱོར་བ་དེ་དག་གི་མཚན་ཉིད་བཤད་དོ་ཟེར་བ་རེད། ཡང་ན་ནི་ཆོས་ཅན་གྱི་ཁ་བསྐང་བྱས། སྔོན་དུ་འགྲོ་བ་ཆོས་ཅན་གྱི་ཁ་བསྐང་། སྐྱོན་གྱི་འོག་ཏུ་དེ་དག་གི་མཚན་ཉིད་ཟེར་ན་སྒྲུབ་ཆོས་ལ་བཞག་དེ་ལྷག་མ་ཡོངས་རྫོགས་རྟགས་ལ་བཞག་ན་ཡང་སྟབས་བདེ་འདུག་བྱས་ཙང་ཆོས་ཅན་དེ་རྗེ་བཙུན་བྱམས་པ་མགོན་རྗེ་བཙུན་བྱམས་པ་མགོན་པོ་ཆོས་ཅན་ཟེར་བ་རེད། སྐྱོན་གྱི་འོག་ཏུ་དེ་དག་གི་མཚན་ཉིད་དེ། ཐེག་ཆེན་སྦྱོར་བའི་སྐྱོན་གྱི་འོག་ཏུ་ཐེག་ཆེན་སྦྱོར་བའི་ཨ་ནི་མཚན་ཉིད། ཐེག་ཆེན་སྦྱོར་བའི་མཚན་ཉིད་བཤད་པ་ལ་རྒྱུ་མཚན་ཡོད་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཡོད་རེད་ཟེར་ན། གོ་རིམ་བཞིན་དུ་ཡོན་ཏན་དང་སྐྱོན་བླང་བ་དང་དོར་བའི་སྦྱོར་བ་རྣམས་བསྒོམ་པར་བྱ་བ་ནི་མཚན་ཉིད་བཤད་པ་སྔོན་དུ་འགྲོ་བ་ཅན་ཡིན་པས་ཏེ། སྐྱོན་དང་ཡོན་ཏན་གཉིས་པོ་གོང་དུ་བཤད་ཟིན་པའི་སྐྱོན་དང་ཡོན་ཏན་གཉིས་པོ་དེ། སྐྱོན་དེ་སྤང་དགོས་ཡ་དང་ཡོན་ཏན་དེ་ཚུར་བླང་བར་བྱེད་དགོས་ཀྱི་ཡོད་རེད། དེ་འདྲའི་བླང་དོར་བྱེད་པའི་སྒོ་ནས་ཐེག་ཆེན་གྱི་སྦྱོར་བ་དེ་སྒོམ་དགོས་རེད། དེ་སྒོམ་པར་བྱ་བ་ལ་ཐེག་ཆེན་སྦྱོར་བའི་མཚན་ཉིད་དེ་བཤད་པ་སྔོན་དུ་འགྲོ་དགོས་ཀྱི་ཡོད་རེད། དེའི་རྒྱུ་མཚན་གྱིས་ཨ་ནི་སྐྱོན་གྱི་འོག་ཏུ་མཚན་ཉིད་བཤད་པ་རེད་ཟེར་བ་རེད། དེ་གི་མཚམས་སྦྱོར་བཤད། ད་རྩ་བ། གང་གིས་མཚོན་ཏེ་མཚན་ཉིད་དུ། ཤེས་ཏེ་ཤེས་བྱ་དེའང་རྣམ་པ་གསུམ། ཤེས་པ་ཁྱད་པར་བྱེད་པ་དང་། ངོ་བོ་ཉིད་མཚན། ངོ་བོ་ཉིད་གང་མཚོན་བྱ་གང་། ཞེས་བྱ་བ་གསུངས་ཏེ་བར་དུ་ཨ་ནི་རྩ་བ་ཕྱིན་པ་རེད། ད་འགྲེལ་པ། བྱེད་པར་སྒྲུབ་པས་འདིའི་སྦྱོར་བ་རྣམས་མཚོན་པར་བྱེད་པས་ན། ཤེས་པ་དང་ཁྱད་པར་དང་བྱེད་པ་དང་ལས་སུ་སྒྲུབ་པས་དེ་རྣམས་མཚོན་པར་བྱ་བ་ཡིན། ངོ་བོ་ཉིད་མཚན་ཏེ་མཚན་ཉིད་ནི་རྣམ་པ་གསུམ་དུ་ཤེས་པར་བྱའོ་ཟེར་དུས་འགྲེལ་པ་བཤད་དགོས་རེད། ད་འགྲེལ་པ་བཤད་པ་ལ་ཨ་ནི་ནང་གསེས་ཀྱི་ད་དང་པོ་དེ་རེད། ཏོག་ཙམ་འགྲིག་མཚམས་སྦྱོར་དགོས་པ་ལ་དང་པོ་དེ་རེད་བ། རྒྱུ་མཚན་གྱི་སྒོ་ནས་མཚམས་སྦྱར། སོ་སོའི་རང་བཞིན་ཕྱེ་སྟེ་བཤད། གྲངས་ཀྱི་སྒོ་ནས་དོན་བསྡུ་བ་བཤད་ཡོང་དུས། སོ་སོའི་རང་བཞིན་ཕྱེ་སྟེ་བཤད་པ་དེ་ས་བཅད་གཉིས་པ་བཤད་དུས། དེ་ནས་དབྱེ་བའི་སྒོ་ནས་མདོར་བསྟན། སོ་སོའི་རང་བཞིན་རྒྱས་པར་བཤད་པ་གཉིས་ཡོད་རེད། དབྱེ་བའི་སྒོ་ནས་མདོར་བསྟན་པ་ལ་རྩ་བ་བཤད་པ་དང་འགྲེལ་པ་བཤད་པ་གཉིས་ཡོད་པ་ན་རྩ་བ་ཕྱིན་པ་རེད། ད་འགྲེལ་པ་བཤད་པ་ལ་མདོར་བསྟན་དེ་རེད། མཚན་ཉིད་མདོར་བསྟན་དགོས་རེད། བྱས་ཙང་དེ་ཡིན་དུས་གང་ལ་དེ་ནས་བྱེད་པས་སྒྲུབ་པས་ཟེར་ན་སྒྲུབ་ཆོས། འདི་ཡིས་མཚོན་པར་བྱེད་པ་ཡིན་པས་ན་རྟགས། ཤེས་པ་དང་ཁྱད་པར་དང་བྱེད་པ་ཟེར་ན་དེ་ནི་ཆོས་ཅན་རེད། མདོར་ན་ཤེས་པ་ཟེར་ན་ཤེས་མཚན་དེ་རེད། ཁྱད་པར་ཟེར་ན་ཁྱད་མཚན་རེད། བྱེད་པ་ཟེར་ན་བྱེད་མཚན་རེད། ཤེས་པ་ཟེར་དེ་རྟོགས་པའི་ཆ་ནས་བཤད་སོང་རེད། རྟོགས་པའི་ལྡོག་ཆ་འདྲ་བོ་རེད། ཁྱད་པར་གྱི་ཁྱད་མཚན་ཟེར་དེ། དེ་ཤེས་པ་ཟེར་ན་ཤེས་མཚན་ཟེར་བ་རེད། ཤེས་པའི་མཚན་ཉིད། ཤེས་པའི་མཚན་ཉིད། ཁྱད་པར་གྱི་མཚན་ཉིད། བྱེད་པའི་མཚན་ཉིད་ཟེར་བ་རེད་བ། ཤེས་པ་ཟེར་ན་རྟོགས་པའི་ལྡོག་ཆ་ནི་རེད། ཡིན་རྒྱུ་ཐེག་ཆེན་གྱི་ཏིང་ངེ་འཛིན་གཅིག་ལ་དགོས་ཡོང་གི་རེད། དེ་ནས་ཤེས་པ་ཟེར་ན་རྟོགས་པའི་ལྡོག་ཆ་ནས། ཁྱད་པར་ཟེར་ན་དེ་ནི་ཁྱད་ཆོས་ཀྱི་ལྡོག་ཆ་ནས། བྱེད་པ་ཟེར་ན་གཞན་དོན་གྱི་ལས་ཀྱི་བྱེད་ལས། བྱེད་ལས་ཀྱི་ལྡོག་ཆ་ནི་རེད། དེ་ཡོང་གི་འདུག་བ། ད་ཤེས་མཚན་གྱི་མཚན་ཉིད་ཡང་འོག་ལ་ཡོང་གི་རེད། ཁྱད་མཚན་གྱི་མཚན་ཉིད་ཡང་འོག་ལ་ཡོང་གི་རེད། བྱེད་མཚན་གྱི་མཚན་ཉིད་ཡང་འོག་ལ་ཡོང་གི་རེད། འདི་མཚན་ཉིད་གསུམ་རེད། རྩ་བའི་གི་ཚང་མ་ལ་མཚན་ཉིད་སྒྲ་འཇུག་འགྲོ་གི་ཡོད་རེད་དེ། མཚན་ཉིད་སྒྲ་དེ་བྱེད་སྒྲུབ་དང་ལས་སྒྲུབ་དབང་དུ་བྱས་པས་ན་འདི་བྱེད་སྒྲུབ་ཀྱི་དབང་དུ་བྱས་པ་དེ། བྱེད་སྒྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་དེ་མཚོན་པར་བྱེད་མཁན་འདྲ་བོ་རེད། ལས་སྒྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་དེ་མཚོན་པར་བྱ་བའི་གཞི་འདྲ་བོ་ཅིག་རེད་དེ་རེད། ནམ་རྒྱུན་ནི་ང་ཚོ་ཚད་མའི་སྐབས་སུ་དོན་བྱེད་ནུས་པ་དང་དངོས་པོ་ཟེར་བ་དང་ཧ་ལམ་གཅིག་པ་འདྲ་བོ་རེད། འདི་རེད། བྱས་ཙང་འདི་ཡིན་དུས། ཤེས་པ་ཟེར་ན་ཤེས་མཚན་རེད། ཁྱད་པར་ཟེར་ན་ཁྱད་མཚན་རེད། བྱེད་པ་ཟེར་ན་བྱེད་མཚན་རེད། འདི་མཚན་ཉིད་གསུམ་པོ་དེ་ཆོས་ཅན་ཟེར་བ་རེད། དེ་ནས་བྱེད་པས་སྒྲུབ། བྱེད་པས་སྒྲུབ་པའི་སྟེ། དེ་ནས་ཐེག་ཆེན་གྱི་སྦྱོར་བའི་བྱེད་སྒྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་རེད་ཟེར་བ་རེད། འདི་གསུམ་པོ་དེ། ཐེག་ཆེན་སྦྱོར་བའི་ཐེག་ཆེན་སྦྱོར་བ་ལ་བྱེད་སྒྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་དང་ལས་སྒྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་གཉིས་ཡོད་པས་ན། ད་བྱེད་སྒྲུབ་ཟེར་ན་མཚོན་བྱེད་ཀྱི་ཕྱོགས་ནས་རེད། ལས་སྒྲུབ་ཟེར་ན་མཚོན་བྱའི་ཕྱོགས་ནས་རེད། བྱས་ཙང་ད་ལྟ་ད་གང་ལྟར་མཚན་ཉིད་གསུམ་པོ་དེ་ཆོས་ཅན། དེ་ནི་བྱེད་པས་སྒྲུབ་པའི་སྟེ་ཐེག་ཆེན་སྦྱོར་བའི་བྱེད་སྒྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་ཡིན་ཏེ་ཟེར་བ་རེད། རྒྱུ་མཚན་འདིས་སྦྱོར་བ་རྣམས་མཚོན་པར་བྱེད་པས་ན་སྟེ། འོག་ནས་བཤད་རྒྱུའི་ངོ་བོ་ཉིད་མཚན་16་པོ་དེ། ཁྱོད་ཐེག་ཆེན་གྱི་སྦྱོར་བ་ཡིན་པར་མཚན་ཉིད་ཁྱད་གསུམ་གྱིས་མཚོན་པར་བྱེད་པའི་ཆ་ཡིན་པའི་ཕྱིར་ཟེར་བ་རེད། དེ་གོ་བདེ་པོ་རེད། ད་འདི་འོག་ནས་ངོ་བོ་ཉིད་མཚན་16་ཡོང་གི་རེད། འདི་ཚོ་ཐེག་ཆེན་གྱི་སྦྱོར་བ་རེད་ཟེར་ནས་ཁོ་ཚོས་མཚོན་གྱི་ཡོད་རེད་ཟེར་བ་རེད། ད་བྱས་ཙང་ཡིན་དུས་འདི་བྱེད་སྒྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་ཟེར་མཁན་དེ་དང་མཚོན་བྱེད་ཟེར་བ་གཉིས་པོ་དེ་དོན་དག་གཅིག་པ་རེད། ང་རང་ཚོ་ཚད་མའི་སྐབས་སུ་དོན་བྱེད་ནུས་པ་ཟེར་བ་དེ་གཅིག་པ་རེད། ད་ ད་དེ་ནས་ལས་གྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་དེ་རེད། ལས་སུ་གྲུབ་པས་ཟེར་ན། སྒྲུབ་ཆོས་དེ་རྣམས་མཚོན་པར་བྱ་བ་ཡིན་པས་ན། དེ་རེད་ག་སོ་རེད། དེ་རེད་བ། སྒྲུབ་ཆོས་རེད། ལས་སུ་གྲུབ་པས་ཟེར་སྒྲུབ་ཆོས་དེ་རྣམས་མཚོན་པར་བྱ་བ་ཡིན་པས་ན་རྟགས། ངོ་བོ་ཉིད་མཚན་ཟེར་ན་ཆོས་ཅན་རེད། ངོ་བོ་ཉིད་ཀྱི་མཚན་ཉིད་དེ། འོག་ནས་བཤད་རྒྱུའི་ངོ་བོ་ཉིད་མཚན་16་པོ་དེ་ཆོས་ཅན་ཟེར་བ་རེད། དེ་ནས་ལས་སུ་གྲུབ་པས་ཏེ། དེ་ནས་ཐེག་ཆེན་སྦྱོར་བའི་ལས་གྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར། དེ་རྣམས་མཚོན་པར་བྱ་བ་ཡིན་པས་ན་སྟེ། ཁྱོད་ཐེག་ཆེན་གྱི་སྦྱོར་བར། ཁྱོད་ཐེག་ཆེན་གྱི་སྦྱོར་བ་ཡིན་པར་མཚོན་པར་བྱ་བའི་གཞི་རེད་ཟེར་བ་རེད། ད་བྱས་ཙང་ད་གིན་ཞུས་པ་ནང་བཞིན་འདི་ལ་མཚན་ཉིད་བཞི་བྱུང་བ་རེད་བ། དེ་ནས་ཤེས་མཚན། ཁྱད་མཚན། བྱེད་མཚན། ངོ་བོ་ཉིད་མཚན་ཡོང་བ་རེད། དེ་མཚན་ཉིད་དང་པོ་གསུམ་པོ་དེ། རྗེས་གྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་རེད་ཟེར་བ་རེད། ག་རེ་ཟེར་ན་ཁོ་མཚོན་བྱེད་རེད། དཔེར་ན་དོན་བྱེད་ནུས་པ་ལྟ་བུ། ངོ་བོ་ཉིད་མཚན་16་པོ་ལྟ་བུ་དེ། དེ་ནི། ལས་གྲུབ་དབང་དུ་བྱས་པའི་མཚན་ཉིད་རེད། ག་རེ་རེད་ཟེར་ན། ཁོ་མཚོན་བྱ་རེད། དཔེར་ན་དངོས་པོ་ལྟ་བུ་རེད། དེ་ལྟར་ན། དེ་ནི་ཐེག་ཆེན་སྦྱོར་བའི་མཚན་ཉིད་ནི་རྣམ་པ་བཞི་ཡིན་པར་ཤེས་པར་བྱའོ་ཟེར་བ། ཤེས་མཚན་བཤད་པ་ལ་མཚམས་སྦྱར་བ་དང་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་མཚམས་སྦྱར་ནི། ད་འདིའི་སྐབས་སུ་གོ་ཡ་འདྲ་བོ་དེ་ད་དང་པོ་ང་ཚོ་རྣམ་རྫོགས་སྦྱོར་བ་ཟེར་དེ་སེམས་ཐོག་ལ་ར་འཕྲོད། ད་འདི་བཤད་ཡོང་དུས་སྒང་ལ་ས་བཅད་དང་པོ་དེ་བསྒོམ་པར་བྱ་བའི་རྣམ་པ་ཟེར་བཤད་པ་དེ་ཡང་ར་འཕྲོད། དེའི་མཇུག་ལ་སྒོམ་པ་པོའི་གང་ཟག་ཟེར་དེ་ཡང་ར་འཕྲོད། དེའི་མཇུག་ལ་ཡུལ་ཅན་གྱི་སྦྱོར་བའི་དབྱེ་བ་ཟེར་བྱུང་བ་རེད། ཡུལ་ཅན་གྱི་སྦྱོར་བའི་དབྱེ་བ། ཡུལ་ཅན་གྱི་སྦྱོར་བའི་དབྱེ་བ་དེ་བཤད་པ་ལ་ད་ལྟའི་མཚན་ཉིད་དེ་ཚོ་ཤེས་དགོས་རེད། ཡུལ་ཅན་གྱི་སྦྱོར་བའི་དབྱེ་བ་ཟེར་དེ། དེ་རེད། ཤེས་མཚན། ཁྱད་མཚན། བྱེད་མཚན་གསུམ་དང་ལྡན་པའི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་དེ་ལ་ཡུལ་ཅན་གྱི་སྦྱོར་བ་ཟེར་དགོས་རེད། ད་འདི་ཤེས་མཚན་ཟེར་དེ་གོ་བདེ་པོ་རེད། དེ་ནས་གནས་ལུགས་རྟོགས་པའི་ལྡོག་ཆ་ནས་བཤད་ཀྱི་ཡོད་རེད། ཁྱད་མཚན་ཟེར་དེ་མ་འདྲ་བ་ཅིག་ཐོག་རེད། ཉན་རང་གི་རྟོགས་རིགས་ལས་མ་འདྲ་བའི་ཁྱད་ཆོས་འདྲ་བོ་བཤད་ཀྱི་ཡོད་རེད། ཁྱད་མཚན་ཟེར་དེ། བྱེད་མཚན་ཟེར་དེ། ཐེག་ཆེན་གྱི་ཏིང་ངེ་འཛིན་དེ་ཚོས་སེམས་ཅན་ལ་ཕན་པའི་ལས་ཀ་བྱེད་སྟངས་དེ་བཤད་དགོས་རེད། གོ་བདེ་པོ་རེད། ཤེས་མཚན་ཟེར་ན། དེ་ནི་གནས་ལུགས་རྟོགས་པའི་སྐད་ཆ་བཤད་དགོས་རེད། གནས་ལུགས་རྟོགས་པའི་ཆ་ནས། ཁྱད་མཚན་ཟེར་དུས། བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་དེ་ཉན་རང་གི་ཏིང་ངེ་འཛིན་ལས་འདྲ་གི་མ་རེད་ཟེར་བཤད་དགོས་རེད། མ་འདྲ་བའི་ཐོག་ནས་བཤད་དགོས་རེད། བྱེད་མཚན་ཟེར་དུས་བྱེད་ལས་ཀྱི་ཐོག་ནས་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་དེ་སེམས་ཅན་གྱི་དོན་གྱི་ལས་ཀ་འདི་འདྲས་བྱེད་ཀྱི་ཡོད་རེད་བཤད་པ་རེད། དེ་འདྲས་བཤད་རྒྱུ་ལ་ཨ་ནི་ཤེས་མཚན། བྱེད་མཚན། ཁྱད་མཚན་ཟེར་བཏགས་པ་རེད། བྱས་ཙང་ས་བཅད་གསུམ་པ་ཡུལ་ཅན་གྱི་སྦྱོར་བ་ཟེར་དུས་དེ་ནི། གནས་ལུགས་རྟོགས་པའི་ཁྱད་ཆོས་ཡང་ཡོད་དེ་གིན། ཉན་རང་ལས་མ་འདྲེས་པའི་ཁྱད་པར་ཡང་ཡོད་དེ་གིན། སེམས་ཅན་ལ་ཕན་པའི་ལས་ཀ་ཡང་བྱེད་དེ་གིན། དེ་འདྲའི་གི་ཨ་ནི་ཁྱད་ཆོས་གསུམ་དང་ལྡན་པའི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ལ་ཡུལ་ཅན་གྱི་སྦྱོར་བ་ཟེར་དགོས་རེད། འདི་ངེས་པར་དུ་འཕྲོད་དགོས་རེད། ཁ་སང་ས་བཅད་གསུམ་པ་ལ་ཡུལ་ཅན་གྱི་སྦྱོར་བ་ཟེར་དེ་བྱུང་བ་རེད་བ། ཡུལ་ཅན་གྱི་སྦྱོར་བ་ཟེར་ཡུལ་ཅན་ལབ་དགོས་རྒྱུ་མཚན་དེ། ཁོའི་ཡུལ་དེ་རྣམ་པ་173། བསྒོམ་པར་བྱ་བའི་རྣམ་པ་ཟེར་དེ་རེད། ཁོ་བློ་རེད། ཡུལ་ཅན་གྱི་བློ་ཡིན་དུས་ད་དེ་ལ་དོན་དག་འདྲ་པོ་དེ། ཚད་དུས་ཀུན་མཁྱེན་གྱི་མཚན་ཉིད་བཞག་དུས། ཤེས་ཁྱད་བྱེད་གསུམ་དང་ལྡན་པའི་སེམས་དཔའི་རྣལ་འབྱོར་ཟེར་གསུངས་འདུག་ཤེས་ཁྱད་བྱེད་གསུམ་དང་ལྡན་པའི་སེམས་དཔའི་རྣལ་འབྱོར་ཟེར་བ་རེད། དེ་ནི་ཤེས་ཟེར་དུས་གནས་ལུགས་ཤེས་པ་རེད། དེ་ནས་ཁྱད་ཟེར་དུས་ཉན་རང་གི་རྟོགས་རིགས་ལས་འདྲ་གི་མ་རེད་ཟེར་བ་རེད། བྱེད་ཟེར་དུས་སེམས་ཅན་ལ་ཕན་པའི་ལས་ཀ་བྱེད་ཀྱི་ཡོད་རེད། བྱེད་ལས་ཐོག་ནས་བཤད་ཀྱི་ཡོད་རེད། དེ་འདྲའི་གསུམ་ཡོད་པའི་སེམས་དཔའི་རྣལ་འབྱོར་ཟེར་ན་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ལ་དེ་ནི་ཡུལ་ཅན་གྱི་སྦྱོར་བ་ཞེས་པ་རེད། དེ་ལ་དེ་ནི་རང་བཞིན་གྱི་སྦྱོར་བ་ལྔ། གནས་སྐབས་ཀྱི་སྦྱོར་བ་15་ཕྱིན་པ་རེད། ད་འདི་གི་སྔོན་དུ་ཡུལ་ཅན་གྱི་སྦྱོར་བ་དེ་ཉམས་སུ་བླངས་པའི་སྔོན་དུ་དེ་ནས་ཕན་ཡོན་དེ་ཚོ་ཡང་ཤེས་དགོས་ཀྱི་ཡོད་རེད། བར་ཆད་ཀྱི་སྐྱོན་དེ་ཚོ་ཡང་ཤེས་དགོས་ཀྱི་ཡོད་རེད་ལ། དེ་ཁོ་རང་གི་ཐེག་ཆེན་གྱི་སྦྱོར་ཉམས་ལེན་ཁོ་རང་གི་ཁྱད་ཆོས་དེ་ཚོ་ཡང་ཤེས་དགོས་ཀྱི་ཡོད་རེད། བྱས་ཙང་སྔོན་དུ་འགྲོ་བའི་ཆོས་ཟེར་ས་བཅད་བཞི་པ་དེ་རེད། སྔོན་དུ་འགྲོ་བའི་ཆོས། ད་སྔོན་དུ་འགྲོ་བའི་ཆོས་བཤད་དུས་དེ་ནི་ཁ་སང་ཞུས་པ་ན་དོར་བར་བྱ་བའི་སྐྱོན། ཐོབ་པར་བྱ་བའི་ཡོན་ཏན། དོར་བར་བྱ་བའི་སྐྱོན། ཤེས་པར་བྱ་བའི་མཚན་ཉིད་ཡོད་རེད། ད་ལྟ་དེ་ནས་བཤད་འགྲོ་དུས་ང་ཚོ་མཚན་ཉིད་ལ། ད་དེ་ནས་ཤེས་མཚན་ཟེར་དེ་ག་འདྲ་ཅིག་རེད་ཟེར་དུས། ད་ཐེག་ཆེན་སྦྱོར་དང་པོ་ཐེག་ཆེན་སྦྱོར་བའི་འདི་ལ་ཤེས་མཚན་བྱེད་མཚན་ངོ་བོ་ཉིད་མཚན་དེ་ཚོ་ལ་མིང་ཐེག་ཆེན་སྦྱོར་བའི་མཚན་ཉིད་ཀྱི་མཚན་ཉིད་ཟེར་དགོས་རེད། མ་རེད། ཐེག་ཆེན་སྦྱོར་བའི་མཚན་ཉིད་ཟེར་དགོས་རེད། ཐེག་ཆེན་སྦྱོར་བ་ཟེར་ན་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ཟེར་དགོས་རེད། བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་དེ་ལ་སྒྲུབ་བྱེད་ཀྱི་ངོས་ནས་བཞག་ཤེས་པ་གཅིག་དང་། བསྒྲུབ་བྱ་གི་ངོས་ནས་བཞག་ཤེས་པ་གཉིས་ཡོད་རེད་ཟེར་ན་མཚན་གཞི་རེད། དེ་ནས་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་གྱི་མཚན་ཉིད་གསུམ་བཞག་པ་རེད། དེའི་མཚན་ཉིད་ག་རེ་ལབ་ཡིན་ན་ཟེར་དགོས་རེད། ད་ད་ལྟ་བཤད་དེ་དེ་རེད། ཐེག་ཆེན་སྦྱོར་བའི་མཚན་ཉིད་ཀྱི་མཚན་ཉིད་ཤེས་དགོས་རེད། ཐེག་ཆེན་སྦྱོར་བའི་མཚན་ཉིད་ཤེས་དགོས་རེད། ཐེག་ཆེན་སྦྱོར་བའི་མཚན་ཉིད་ཟེར་ན་ག་འདྲ་ཅིག་རེད་ཟེར་དུས། དེ་ནི་ཐེག་ཆེན་སྦྱོར་བ་ཟེར་ན་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ཟེར་དགོས་རེད། བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་དེ་གི་མཚན་ཉིད་ག་འདྲ་ཅིག་རེད། མ་རེད། ཐེག་ཆེན་སྦྱོར་བ་ཟེར་ན་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་རེད། བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་དེ་ལ་མཚན་ཉིད་བཞི་བཞག་པ་རེད། བཞི་བཞག་པ་རེད་བ། འདིའི་མཚན་ཉིད་ག་རེ་རེད་ཟེར། འདིའི་དོན་དག་ག་རེ་རེད་ཟེར་དུས། ཨ་ནི། མཚན་གཞི་ཐེག་ཆེན་གྱི་སྦྱོར་བ་མཚོན་པའི་ཆེད་དུ་བཀོད་པའི་སྒྲུབ་བྱེད་ཡིན་པ་ཞིག་དང་། དེ་ནི་བསྒྲུབ་བྱ་ཡིན་པ། སྒྲུབ་བྱེད་ཡིན་པ་ཅིག་དང་། དེ་ནི་བསྒྲུབ་བྱ་ཡིན་པ་གང་རུང་ཅིག་ལ། དེ་ནི་ཐེག་ཆེན་སྦྱོར་བའི་མཚན་ཉིད་ཟེར་གྱི་རེད་ཟེར་བ། ད་ལྟ་ང་ཚོས་བཤད་དེ་ཐེག་ཆེན་སྦྱོར་བའི་མཚན་ཉིད་རེད། ད་དང་པོ་ཐེག་ཆེན་གྱི་སྦྱོར་བ་ཟེར་དེ་ཧ་གོ་བ་བྱས། དེ་ལ་མཚན་ཉིད་བཞི་ཤེས་དགོས་རེད། ཐེག་ཆེན་གྱི་སྦྱོར་བ་ཟེར་ན་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན། བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ལ་མཚན་ཉིད་བཞི་ཤེས་དགོས་རེད། དེ་ནས་ཤེས་མཚན། ཁྱད་མཚན། བྱེད་མཚན། ངོ་བོ་ཉིད་མཚན་ཟེར་དགོས་རེད། འདི་གི་དོན་དག་ག་རེ་ལབ་པ་ཡིན་ན། ད་དེ་ནས་ཐེག་ཆེན་གྱི་སྦྱོར་བ་ཡང་ན་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་དེ་མཚོན་པའི་ཆེད་དུ་བཀོད་པའི་དེ་ནས་སྒྲུབ་བྱེད་ཡིན་པ་དང་། དེ་ནས་བསྒྲུབ་བྱ་ཡིན་པ་གང་རུང་ཡིན་མཁན་ཅིག་ལ་ཨ་ནི་ཐེག་ཆེན་སྦྱོར་བའི་མཚན་ཉིད་ཟེར་གྱི་རེད་ཟེར་བ། དབྱེ་ན་བཞི་བྱུང་བ་རེད། ཐེག་ཆེན་སྦྱོར་བའི་ཤེས་མཚན། ཐེག་ཆེན་སྦྱོར་བའི་ཁྱད་མཚན། ཐེག་ཆེན་སྦྱོར་བའི་བྱེད་མཚན། ཐེག་ཆེན་སྦྱོར་བའི་ངོ་བོ་ཉིད་མཚན་ཟེར་བཞི་བྱུང་བ་རེད། ད་དེ་རེད་བ། དེ་བྱས་ཙང་དེ་ཡིན་དུས་ཨ་ནི་འདི་བཤད་ཡས་ལ་ད་མཚམས་སྦྱར་བ་རེད། འདི་བཤད་ཡས་ལ་མཚམས་སྦྱར་བ་ཡིན་ཟེར་གྱི་རེད། འདི་བཤད་ལ་མཚམས་སྦྱར་བ་རེད། བྱས་ཙང་དེ་ལ་ཤེས་པའི་མཚན་ཉིད་ཐམས་ཅད་མཁྱེན་པ་ཉིད་གསུམ་གྱི་དབྱེ་བས། ད་དང་པོ་ང་ཚོ་དེ་ཤེས་དགོས་རེད། ཤེས་མཚན་དེ་ཤེས་དགོས་རེད། ཤེས་མཚན་དེ་ཤེས་དགོས་རེད་བ། ད་ཤེས་མཚན་ཟེར་དུས་དེ་ནས་ཐེག་ཆེན་གྱི་སྦྱོར་བ་དེ་ཡིས་གཞི་ལམ་རྣམ་པ་གང་རུང་གི་གནས་ལུགས་རྟོགས་པའི་ཁྱད་པར་དེ་ལ་ཨ་ནི་ཤེས་མཚན་ཟེར་གྱི་རེད། ཤེས་མཚན་ཟེར་དུས་ད་ད་གིན་ཞུས་པར་རྩ་བའི་ཤེས་མཚན་ཟེར་ན་གནས་ལུགས་རྟོགས་པའི་ཆ་ནས་ཤེས་ཀྱི་ཡོད་རེད། དེ་འདི་དུས་ད་རེས་ཀྱི་ཤེས་མཚན་ཟེར་དོན་དག་ངོ་མ་འདྲ་པོ་དེ། རྟོགས་མཁན་ཐེག་ཆེན་གྱི་ཏིང་ངེ་འཛིན་གྱིས་རྟོགས་བྱ་གཞི་ལམ་རྣམ་པ་གང་རུང་གི་གནས་ལུགས་རྟོགས་པའི་ཁྱད་པར་གཅིག་ལ་ཤེས་མཚན་ཟེར་གྱི་རེད་ཟེར་གྱི་རེད། བྱས་ཙང་དེ་ཡིན་དུས་ད་དང་པོ་ཤེས་མཚན་དེ་མཚན་ཉིད་བཞི་ནང་ནས་ཤེས་མཚན་དེ་ར་འཕྲོད་པ་བྱས། ད་ཤེས་མཚན་ཟེར་དུས་ཁོ་རང་མཚན་ཉིད་ངོ་མ་བཞག་དུས་ཀུན་མཁྱེན་གྱིས་ཐེག་ཆེན་སྦྱོར་བའི་གཞི་དང་གཞི་ལམ་རྣམ་པ་གང་རུང་གི་གནས་ལུགས་རྟོགས་པའི་ཁྱད་པར་གསུངས་འདུག་བ། ཐེག་ཆེན་སྦྱོར་བས་ཟེར་ན་རྟོགས་པར་བྱེད་མཁན་ཐེག་ཆེན་གྱི་ཏིང་ངེ་འཛིན་གྱིས་ཟེར་བ་རེད། རྟོགས་བྱ་གཞི་ལམ་རྣམ་པ་གང་རུང་གི་གནས་ལུགས་རྟོགས་པའི་ཨ་ནི་ཁྱད་པར་གཅིག་ལ་ཤེས་མཚན་ཟེར་བ་རེད། ད་མདོར་ན་དེ་ནི་ཡིན་རྒྱུ་མཚོན་བྱེད་རེད། མཚོན་བྱེད་རེད། སྒྲུབ་བྱེད་རེད། མཚན་ཉིད་རེད། དེ་ དེའི་དེ་མཚན་ཉིད་ལྡོག་ཆ་འདྲ་པོ་དེ་གནས་ལུགས་རྟོགས་པའི་ཆ་ནས་བཤད་དགོས་རེད། བྱས་ཙང་འདི་ལ་ཤེས་མཚན་ཟེར་གི་རེད། འདི་ལ་དེ་ནི་མཚམས་སྦྱར་བཤད་པ་དང་། དེ་ནས་མཚམས་སྦྱར་བཤད་པ་དང་རྒྱུ་མཚན་གྱི་སྒོ་ནས་མཚམས་སྦྱར། སོ་སོའི་རང་བཞིན་ཕྱེ་སྟེ་བཤད། གྲངས་ཀྱི་སྒོ་ནས་དོན་བསྡུ་བ་ཟེར་ན་ས་བཅད་གསུམ་ཡོད་པའི་ནང་ནས་ད་ལྟ་ང་ཚོ་བཤད་དེ་དེ་རེད། ག་ཚོད་རེད། དེ་ནས་སོ་སོའི་རང་བཞིན་ཕྱེ་སྟེ་བཤད་པའི་སྐབས་རེད། དེ་ལ་དབྱེ་བའི་སྒོ་ནས་མདོར་བསྟན། སོ་སོའི་རང་བཞིན་རྒྱས་པར་བཤད་པ་གཉིས་ཡོད་རེད། དབྱེ་བ་མདོར་བསྟན་དེ་ཁ་སང་ཕྱིན་པ་རེད། ད་སོ་སོའི་རང་བཞིན་རྒྱས་པར་བཤད་པ་ལ་མཚན་ཉིད་བཞི་བྱུང་བ་རེད། དེའི་ནང་ནས་དང་པོ་ཤེས་མཚན་རེད། དེ་ལ་མཚམས་སྦྱར་རྒྱས་བཤད་གཉིས་ཡོད་པའི་ནང་ནས་དང་པོ་མཚམས་སྦྱར་རེད། དེ་ལ་ཤེས་པའི་མཚན་ཉིད་ཐམས་ཅད་མཁྱེན་པ་ཉིད་གསུམ་གྱི་དབྱེ་བས་ཐ་དད་པ་ལ་ཟེར་དུས། དེ་ལ་ཤེས་པའི་མཚན་ཉིད་ཟེར་དུས་ཆོས་ཅན། ཐམས་ཅད་མཁྱེན་པ་ཉིད་གསུམ་གྱི་དབྱེ་བས་ཟེར་ན་རྟགས། ཐ་དད་པ་ལ་ཟེར་ན་སྒྲུབ་ཆོས་རེད། རེད་བ། ད་མཚམས་སྦྱོར་རེད། དེ་ནས་དེ་ལ་ཟེར་དགོས་རྒྱུ་མཚན་འདྲ་བོ་དེ་མཚན་ཉིད་ལ་གསུམ་བཞི་ཡོད་པ་དེ་ལ་དེ་དེའི་ནང་ནས་ཟེར་དགོས་རེད། ཤེས་པའི་མཚན་ཉིད་ཟེར། ཤེས་མཚན་ཟེར་བ་རེད། ཤེས་པའི་མཚན་ཉིད་བཤད་པ་ལ་ཡང་ཨ་ནི་ནང་གསེས་ཀྱི་ཐམས་ཅད་མཁྱེན་པ་ཉིད་གསུམ་གྱི་དབྱེ་བས་ཏེ། མཁྱེན་པ་གསུམ་ལ་སྦྱོར་བ་གསུམ་ཡོད་པའི་དབྱེ་བའི་སྒོ་ནས་ཐ་དད་པ་ལ་སྟེ། ཤེས་མཚན་མ་འདྲ་བ་གསུམ་བྱུང་བ་རེད་ཟེར་བ་རེད། འདི་འདྲའི་ཕྱིན་འགྲིག་རེད། ཡང་ན་དེ་ལ་ཤེས་པའི་མཚན་ཉིད་ཟེར་ན་ཆོས་ཅན། ཐམས་ཅད་མཁྱེན་པ་ཉིད་གསུམ་གྱི་དབྱེ་བས་ཟེར་ན་རྟགས། ཐ་དད་པ་ལ་ཟེར་ན་སྒྲུབ་ཆོས། བྱས་ཙང་དེ་ལ་ཤེས་པའི་མཚན་ཉིད་དེ། ཤེས་མཚན་ཆོས་ཅན་ཟེར་བ་རེད། ཐ་དད་པ་ལ་སྟེ། ཁྱོད་ལ་དབྱེ་ན་གསུམ་ཡོད་དེ་ཟེར་བ་རེད། རྒྱུ་མཚན་ག་རེ་ཡོད་ཟེར་ན། ཐམས་ཅད་མཁྱེན་པ་ཉིད་གསུམ་གྱི་དབྱེ་བས་ཏེ། མཁྱེན་པ་གསུམ་ལ་སྦྱོར་བ་གསུམ་ཡོད་དུས་མཁྱེན་གསུམ་གྱི་སྦྱོར་བའི་ཤེས་མཚན་ཡང་རྣམ་པ་གསུམ་ཡོད་རེད་ཟེར་གི་རེད། འོ་འདི་ཚོ་བཤད་ཀྱི་ཡིན་ཟེར་ནས་མཚམས་སྦྱར་བ་རེད། ད་དོན་ན་ཤེས་མཚན་རེད་བ། ཤེས་མཚན་འདི་ལ་དེ་ནས་གཞི་ཤེས་ཀྱི་སྦྱོར་བའི་ཤེས་མཚན། ལམ་ཤེས་ཀྱི་སྦྱོར་བའི་ཤེས་མཚན། རྣམ་མཁྱེན་གྱི་སྦྱོར་བའི་ཤེས་མཚན་ཟེར་བ་རེད། གཞི་ཤེས་ཀྱི་སྦྱོར་བའི་ཤེས་མཚན་ཟེར་ན་དེ་རེད་བ། གཞི་ཤེས་ཀྱི་ཏིང་ངེ་འཛིན་དེ་ཡིས་དེ་ནི་གཞིའི་གནས་ལུགས་རྟོགས་པའི་ཁྱད་པར་གཅིག་ལ་གཞི་ཤེས་ཀྱི་སྦྱོར་བའི་ཤེས་མཚན་ཟེར་བ་རེད། ཨ་ནི་དེ་རྗེས་ལ། ལམ་ཤེས་ཀྱི་སྦྱོར་བའི་ཤེས་མཚན་ཟེར་ན། ལམ་ཤེས་ཀྱི་ཏིང་ངེ་འཛིན་དེ་ཡིས་ལམ་གྱི་གནས་ལུགས་རྟོགས་པའི་ཁྱད་པར་ལ་ལམ་ཤེས་ཀྱི་སྦྱོར་བའི་ཤེས་མཚན་ཟེར་བ་རེད། རྣམ་མཁྱེན་གྱི་སྦྱོར་བའི་ཏིང་ངེ་འཛིན་གྱི་ཤེས་མཚན་ཟེར་དུས་ཨ་ནི་རྣམ་མཁྱེན་གྱི་ཏིང་ངེ་འཛིན་དེ་ཡིས་ཨ་ནི་རྣམ་པའི་གནས་ལུགས་རྟོགས་པའི་ཁྱད་པར་ལ་དེ་རྣམ་མཁྱེན་གྱི་སྦྱོར་བའི་ཤེས་མཚན་ཟེར་གྱི་རེད། དེ་ཚོ་བཤད་ཀྱི་ཡིན་ཟེར་བ་རེད། མདོར་ན་དང་པོ་ཤེས་མཚན་དེ་ར་འཕྲོད་པ། ཤེས་མཚན་དེ་ཐག་རིང་པོ་འགྲོ་གི་མ་རེད། ཁོ་གནས་ལུགས་རྟོགས་པ་ཅིག་ལ་བཤད་དགོས་རེད། དེ་ནི་དཔེར་ན་གཞི་ཤེས་ཀྱི་སྦྱོར་བའི་ཤེས་མཚན་ཟེར་དུས་གཞིའི་གནས་ལུགས་རྟོགས་པ་ཅིག་ལ། ལམ་ཤེས་ཀྱི་སྦྱོར་བའི་ཤེས་མཚན་ཟེར་དུས་ལམ་གྱི་གནས་ལུགས་རྟོགས་པ་ཅིག་ལ། རྣམ་མཁྱེན་གྱི་སྦྱོར་བའི་ཤེས་མཚན་ཟེར་དུས་རྣམ་པའི་གནས་ལུགས་རྟོགས་པ་ཅིག་ལ་འགྲོ་དགོས་རེད་ཟེར་བ་རེད། ད་གཉིས་པ་རྩ་བ་བཤད་པ་རེད། རྣམ་པ་བཤད་པ་ལ་རེ་བ་རེད། བཤད་པ་ལ་ཟེར། ད་འདི་བར་དུ་དེ་ནས་དེ་རེད། རྩ་བའི་ས་བཅད་དང་པོ་དེ་ནས་དེ་རེད། ག་སོ་རེད། རྩ་བའི་ས་བཅད་དང་པོ་མཚམས་སྦྱར་ཟེར་དེ་རེད། ད་གཉིས་པ་རྒྱས་པར་བཤད་པར། གཉིས་པ་རྒྱས་པར་བཤད་དགོས་རེད། དེ་ནས་གཉིས་པ་རྒྱས་པར་བཤད་པ་ལ་དེ་ནས་ཤེས་མཚན་གསུམ་བྱུང་བ་རེད། གཞི་ཤེས་ཀྱི་སྦྱོར་བའི་ཤེས་མཚན། ལམ་ཤེས་ཀྱི་སྦྱོར་བའི་ཤེས་མཚན། རྣམ་མཁྱེན་གྱི་སྦྱོར་བའི་ཤེས་མཚན་ཟེར་ནས་གསུམ་བྱུང་བ་རེད། དེའི་ནང་ནས་དང་པོ་གཞི་ཤེས་ཀྱི་སྦྱོར་བའི་ཤེས་མཚན་བཤད་དགོས་རེད། དེ་ལ་ཡང་མཚམས་སྦྱར་བ། རྩ་བ་བཤད་པ། འགྲེལ་པ་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་མཚམས་སྦྱར་རེད། ད་འདི་མཚམས་སྦྱར་འདི་གཞི་ཤེས་ཀྱི་སྦྱོར་བའི་ཤེས་མཚན་གྱི་མཚམས་སྦྱར་རེད། ད་གིན་དེ་ཤེས་མཚན་སྤྱིའི་མཚམས་སྦྱོར་རེད། དེ་ནས་དེ་རེ་ཞིག་ཐམས་ཅད་མཁྱེན་པ་ཉིད། ཐམས་ཅད་མཁྱེན་པ་ཉིད་ཀྱི་སྒོ་ནས་ཟེར་དུས། རེ་ཞིག་ཟེར་ན་དང་པོ། ཐམས་ཅད་མཁྱེན་པ་ཉིད་ཀྱི་སྒོ་ནས་ཏེ། གཞི་ཤེས་ཀྱི་སྦྱོར་བའི་ཤེས་མཚན་དེ་བཤད་ཀྱི་ཡིན་ཟེར་བ་རེད། ད་མདོར་ན་དང་པོ་ཤེས་མཚན་ཟེར་ན་གནས་ལུགས་རྟོགས་པའི་ཁྱད་ཆོས། གནས་ལུགས་རྟོགས་པའི་ལྡོག་ཆ་ལ་བཤད་དགོས་རེད། ཤེས་མཚན་ཟེར་ན་གནས་ལུགས་རྟོགས་པའི་ལྡོག་ཆ་ཅིག་ད་གཞི་ཤེས་ཀྱི་ཤེས་མཚན་ཟེར་དུས་གཞིའི་གནས་ལུགས་རྟོགས་པའི་ལྡོག་ཆ་དེ། དེ་རེད། བྱས་ཙང་དེ་ཡིན་དུས་རེ་ཞིག་ཟེར་ན་ད་དང་པོ་ཐམས་ཅད་མཁྱེན་པ་ཉིད་ཀྱི་སྒོ་ནས་ཏེ། གཞི་ཤེས་ཀྱི་སྦྱོར་བས་ཤེས་མཚན་ཁོ་ཤེས་བཞག་གི་ཡིན་ཟེར་བ་རེད། མཚམས་སྦྱར། ད་གཉིས་པ་རྩ་བ། དེ་བཞིན་གཤེགས་པ་འབྱུང་བ་དང་། འཇིག་རྟེན་འཇིག་མེད་བདག་ཉིད་དང་། སེམས་ཀྱི་སྤྱོད་པ་དང་། དེ་འདུས་པ་དང་། ཕྱིར་འདས་དང་། མི་ཟད་པ་ཡི་རྣམ་པ་དང་། ཆགས་བཅས་གཟུགས་དང་རྒྱ་ཆེན་དང་། ཆེན་པོར་གྱུར་དང་ཚད་མེད་དང་། རྣམ་ཤེས་བསྟན་དུ་མེད་པ་དང་། སེམས་ལྟར་མེད་དང་ཞེས་པ་དང་། གཡོ་བ་ལ་སོགས་ཞེས་བྱ་དང་། དེ་ལས་གཞན་ཡང་དེ་དག་ནི། དེ་བཞིན་ཉིད་ཀྱི་རྣམ་པར་གྱིས། གྲུབ་པའི་དེ་བཞིན་ཉིད་རྟོག་མེད། ཉིད་རྟོག་སྟེ་གཞན་ལ་བརྟེན་པ་ཞེས་བྱ་སྟེ། ཐམས་ཅད་ཤེས་པ་ཉིད་སྐབས་ཀྱི་ཤེས་པའི་མཚན་ཉིད་བསྡུས་པ་ཞེས་བྱ་བ་གསུངས་ཏེ་བར་དུ་རྩ་བ་ཕྱིན་པ་རེད། ད་དེ་ནས་འགྲེལ་བ་བཤད་དགོས་རུང་འགྲེལ་བ་བཤད་པ་ལ། དེ་ནས་ད་འདི་ལ་གཞི་ཤེས་ཀྱི་སྦྱོར་བའི་ཤེས་མཚན་དེ་ལ་16་བྱུང་བ་རེད། མཚན་ཉིད་16་བྱུང་བ་རེད། དེ་ནས་མཚན་ཉིད་16་གི་དབྱེ་བ། ཨ་ནི་མཚན་ཉིད་16་དེ་གི་དེ་ནི་མཚན་གཞི་ཐེག་ཆེན་སྦྱོར་བ་སྟེ། ཐེག་ཆེན་སྦྱོར་བ་རུ་མཚོན་པའི་མཚོན་ཚུལ་བཤད་པ་ན་ས་བཅད་གཉིས་ཡོད་པའི་ནང་ནས་དང་པོ་ཨ་ནི་མཚན་ཉིད་ཀྱི་དབྱེ་བ་བཤད་པ་རེད། ད་གཞི་ཤེས་ཀྱི་སྦྱོར་བའི་ཤེས་མཚན་དེ་ལ་དེ་ནི་16་ཡོད་རེད་ཟེར་ནས་དབྱེ་བ་བཤད་པ་རེད། དེ་བཞིན་གཤེགས་པ་འབྱུང་བ་དང་དང་པོ་རེད། ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་དེ་བཞིན་གཤེགས་པ་འཇིག་རྟེན་དུ་འབྱུང་བར་བཤད་པ་དེ། དེ་ནི་མཚན་ཉིད་གཅིག་རེད་དེ་བ་རེད། དེ་ནི་འཇིག་རྟེན་འཇིག་པ་མེད་པ་དང་མཚན་ཉིད་པ་དེ་རེད། འཇིག་རྟེན་ཏེ་ཕུང་པོ་དོན་དམ་དུ་འཇིག་པ་མེད་པར་བཤད་པ་དེ། ཨ་ནི་མཚན་ཉིད་གཉིས་པ། སེམས་ཀྱི་སྤྱོད་པ་ཟེར་ན་སེམས་ཀྱི་སྤྱོད། སེམས་ཅན་གྱི་སེམས་ཀྱི་སྤྱོད་པ་སྟེ། སེམས་ཅན་གྱི་སེམས་ཀྱི་ལས་ཀ་ལས་སྟངས་དེ་ཤེས་པ་དེ་མཚན་ཉིད། དེ་ནི་གསུམ་པ། ཨ་ནི་སེམས་རང་གི་སེམས་ནང་དུ་སྡུད་པར་བཤད་པ། བཞི་པ། རང་གི་སེམས་ཕྱིར་རྣམ་པར་གཡེང་བ་བཤད་པ། ལྔ་པ། དེ་ནི་གནས་ལུགས་ཆོས་དབྱིངས་དོན་དམ་ལྟར་དུ་རང་སེམས་དེ་ནམ་ཡང་མི་ཟད་པར་བཤད་པ། དེ་ནི་དེ་དྲུག་པ་རེད། དེ་ནི་སེམས་འདོད་ཆགས་དང་བཅས་པ་ལ་སོགས་པ་སྟེ། སེམས་ལ་འདོད་ཆགས། སེམས་ལ་འདོད་ཆགས་ཞེ་སྡང་ལ་སོགས་པ་ཡོད་པར་བཤད་པ། བདུན་པ། ལ་སོགས་པ་ཞེས་བྱ་བའི་སྒྲས་སེམས་ཀྱི་འདོད་ཆགས་དང་བྲལ་བར་ཏེ། ཨ་ནི་རྩ་བའི་གི་སོགས་ཁུངས་ནང་ལ་དཔེར་རྩ་བ་ནང་ལ་དེ་རེད་བ་ག་སོ་རེད། ཆགས་བཅས་སོགས་དང་ཟེར་ནས་སོགས་ཁུངས་ནང་ལ་བཤད་དེ་རེད། སོགས་རྩ་བའི་གི་སོགས་པ་ཞེས་བྱ་བའི་སྒྲ་ཡིས་བསྡུས་པ་ཟེར་ན་རྩ་བའི་གི་སོགས་ཁུངས་ནང་གི་བསྟན་བྱ། དེ་ནས་སེམས་འདོད་ཆགས་དང་བྲལ་བ་ཟེར་ན་རང་སེམས་འདོད་ཆགས་དང་བྲལ་བ་ཞེ་སྡང་དང་བྲལ་བ་ལ་སོགས་པ་བཤད་པ། དེ་མཚན་ཉིད་བརྒྱད་པ། དེ་ནས་སེམས་རྒྱ་ཆེན་པོ་ཟེར་ན་སེམས་རྒྱ་ཆེན་པོ་ཟེར་ན་གནས་ལུགས་ལ་སེམས་ཁོ་རང་ཆོས་ཀྱི་དབྱིངས་ཀྱི་ངོ་བོ་རེད་དེ་བ་རེད། དེ་འདྲ་ཡིན་དུས་དེ་ནི་སེམས་དེ་རྒྱ་ཆེན་པོ་ཡིན་པར་བཤད་པ་དགུ་པ། དེ་ནས་སེམས་དེ་གནས་ལུགས་དོན་དམ་དུ་སྐྱེ་བ་མེད། ཀུན་རྫོབ་ཏུ་དེ་ནས་ཡོན་ཏན་གྱི་རྟེན་ལ་ཆོས་དབྱིངས་དང་འདྲ་བ་ཡིན་པར་རྟོགས་དུས་རྟོགས་པའི་སྒོ་ནས་སེམས་དེ་རྒྱ་ཆེ་སེམས་དེ་ཆེན་པོར་གྱུར་པར་བཤད་པ། དེ་10་པ། དེ་ནས་སེམས་དེ་དོན་དམ་དུ་འཇལ་བྱེད་ཀྱི་ཚད་མ་མེད་པ། སེམས་དེ་དོན་དམ་དུ་རྟོགས་མཁན་གྱི་ཚད་མ་མེད་པར་བཤད་པ། 11་པ། ཨ་ནི་སེམས་དེ་དབང་པོའི་ཡུལ་དུ། སེམས་དེ་མིག་ལ་སོགས་པའི་དབང་པོའི་ཡུལ་དུ་བསྟན་དུ་མེད་པར་བཤད་པ། ཨ་ནི་དོན་དམ་དུ་སེམས་དེ་སངས་རྒྱས་ཀྱི་སྤྱན་ལྔ་ཡང་བལྟར་མེད་པ་ཤེས་རུ་མེད་པར་བཤད་པ། དེ་ནི་མཚན་ཉིད་དེ་རེད་13་པ། སེམས་གཡོ་བ་ལ་སོགས་པ་སྟེ་ལུང་མ་བསྟན་གྱི་ལྟ་བ་14་པ་བཤད་པ། དེ་རེད་བ་དེ་རེད། ཨ་ནི་གཡོ་བ་ལ་སོགས་པ་སྟེ་ལུང་མ་བསྟན་པའི་ལྟ་བ་14་པོ་དེ་དོན་དམ་དུ་དེ་ཉིད་ཀྱི་རྣམ་པ་ཅན་ཟེར་ན་གནས་ལུགས་ཀྱི་རང་བཞིན་ཡིན་པར་བཤད་པ། དེ་15་པ་དེ་རེད། དེ་ནས་མཚན་ཉིད་16་པ་དེ། དེ་བཞིན་གཤེགས་པས་དེ་བཞིན་ཉིད་རྟོགས་པར་བཤད། དེ་ནས་གནས་ལུགས་དེ་བཞིན་ཉིད་དེ་གཞན་ལ་བསྟན་པར་ཡང་བཤད། དེ་ནས་མཆོག་ཏུ་བསྟན་པར་ཡང་བཤད། བཏགས་པ་དེ་དེ་ལ་དོན་དམ་ཟེར་ནས་གནས་ལུགས་ཟེར་བརྡ་བཏགས་པ་དེ་ཡང་བཤད་ཟེར་འདི་གཅིག་ཏུ་བརྩི་དགོས་རེད། དེ་འདྲའི་གཅིག་ཏུ་མཚན་ཉིད་16་ཕྱིན་པ་རེད། འོ་འདི་བར་དུ་དེ་ནས་ད་འདིར་བ་དང་པོ་ཤེས་མཚན་ཟེར་ན་ཧ་གོ་བ་བྱས། དེ་ནས་གཞི་ཤེས་ཀྱི་སྦྱོར་བའི་ཤེས་མཚན་རེད། ཤེས་མཚན་ཟེར་དུས་གང་ལ་འདིར་བ་རྩ་བའི་ཤེས་མཚན་ཟེར་ན། རྟོགས་པར་བྱེད་མཁན། བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་གྱིས། རྟོགས་བྱ་གཞི་ལམ་རྣམ་པ་གང་རུང་གི་གནས་ལུགས་རྟོགས་པའི་ཁྱད་པར་ཅིག་ལ་ཤེས་མཚན་ཟེར་དགོས་རེད། ད་ལྟ་འདིའི་སྐབས་སུ་གཞི་ཤེས་ཀྱི་སྦྱོར་བའི་ཤེས་མཚན་རེད། བྱས་ཙང་གཞི་ཤེས་ཀྱི་སྦྱོར་བ། གཞི་ཤེས་ཀྱི་ཏིང་ངེ་འཛིན་གྱིས་གཞིའི་གནས་ལུགས་རྟོགས་པའི་ཁྱད་པར་ལ། ཨ་ནི་གཞི་ཤེས་ཀྱི་སྦྱོར་བའི་ཤེས་མཚན་ཟེར་དགོས་རེད། ཁོ་ལ་16་བྱུང་བ་རེད། དེ་ནི་ད་ག་རེ་བྱས་ནས་16་ཆགས་པ་རེད་ཟེར་ན། དེ་ནི་ཐེག་ཆེན་གཞི་ཤེས་ཀྱི་སྦྱོར་བའི་ཤེས་མཚན་དེ་ལ་དབྱེ་ན་རྣམ་པ་16་ཡོད་རེད་ཟེར། རྒྱུ་མཚན་ནི། ཐེག་ཆེན་གཞི་ཤེས་སྦྱོར་བའི། ཐེག་ཆེན་གཞི་ཤེས་སྦྱོར་བ་དེ་ཡི་ཡུལ་ལ། ཡུལ་16་ཡོད། དེ་བཞིན་གཤེགས་པ་འབྱུང་བ། དེ་ནི་འཇིག་རྟེན་འཇིག་པ་མེད་པ་ལ་སོགས་པ་ཡུལ་16་ཡོད་པའི་རྒྱུ་མཚན་གྱིས། ཐེག་ཆེན་སྦྱོར་བའི། དེ་ནི་ཐེག་ཆེན་གཞི་ཤེས་སྦྱོར་བའི་ཤེས་མཚན་དེ་ལ་ཡང་མཚན་ཉིད་མ་འདྲ་བ་16་བཞག་དགོས་ཐུག་པ་རེད་ཟེར་བ་རེད། འོ་འདི་རྩ་བའི་ས་བཅད་དང་པོ་མཚན་ཉིད་ཀྱི་དབྱེ་བ་ཟེར་དེ་རེད། ད་དེ་ནས་གཉིས་པ་མཚོན་ཚུལ་རེད། འདི་རྣམས་ཀྱི་ཤེས་པའི་རྣམ་པའི་བྱེ་བྲག་གིས་ཟེར་ན་ཆོས་ཅན། ཚུལ་བཞིན་དུ་ཐམས་ཅད་ཤེས་པ་ཉིད། ཐམས་ཅད་ཤེས་པ་ཉིད་ཀྱི་སྦྱོར་བ་རྣམས་ཇི་ལྟ་བ་བཞིན་མཚོན་པས་ན་ཟེར་ན་རྟགས། ཤེས་པའི་མཚན་ཉིད་ཐམས་ཅད་ཤེས་པ་ཉིད་ཀྱིས་བསྡུས་པ་ཡིན་ནོ་བར་དུ་སྒྲུབ་ཆོས་རེད། དེ་འདྲ་འགྲོ་དུས་དང་པོ་དེ་ཆོས་ཅན་དེ་ཁ་ལ་འདི་རྣམས་ཀྱི་ཤེས་པའི་རྣམ་པའི་བྱེ་བྲག་16་གིས་ཏེ། དེ་ནས་གཞི་ཤེས་ཀྱི་སྦྱོར་བས་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས། དེ་བཞིན་གཤེགས་པ་འཇིག་རྟེན་ཁམས་སུ་བྱུང་བར་ཤེས་པ་ལ་སོགས་པའི་ཤེས་མཚན་16་པོ་དེ་ཆོས་ཅན་ཟེར་བ་རེད། ཤེས་པའི་མཚན་ཉིད་ཐམས་ཅད་ཤེས་པ་ཉིད་ཀྱིས་བསྡུས་པ་ཡིན་ནོ་སྟེ། ཐེག་ཆེན་གཞི་ཤེས་སྦྱོར་བའི་ཤེས་མཚན་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། དེ་ནི་ཚུལ་བཞིན་དུ་ཐམས་ཅད་ཤེས་པ་ཉིད་ཀྱི་སྦྱོར་བ་རྣམས་ཇི་ལྟ་བ་བཞིན་དུ་མཚོན་པས་ན་སྟེ། འོག་ནས་བཤད་རྒྱུའི་ངོ་བོ་ཉིད་མཚན་དཔེར་ན་ཉོན་མོངས་ཀྱིས་དབེན་པ་སོགས་དེ་ཚོ། དེ་ནི་ཐེག་ཆེན་གཞི་ཤེས་ཀྱི་སྦྱོར་བ་ཡིན་པར་མཚོན་པར་བྱེད་མཁན་ལ་མཚན་ཉིད་གསུམ་ཡོད་པའི་ནང་ནས་དེ་ནི་ཁྱོད་དེ་ནི་ཤེས་མཚན་གནས་ལུགས་ཤེས་པའི་ལྡོག་ཆ་དེ་རེད་ཟེར་ལབ་པ་རེད། འོ་འདི་གི་དེ་ནས་གཞི་ཤེས་ཀྱི་སྦྱོར་བའི་ཤེས་མཚན་བཤད་སོང་བ་རེད། ད་གཉིས་པ་ལམ་ཤེས་ཀྱི་སྦྱོར་བའི་ཤེས་མཚན་བཤད་པ་ལ། ལམ་ཤེས་ཀྱི་སྦྱོར་བའི་ཤེས་མཚན་ཟེར་ན་ལམ་ཤེས་ཀྱི་སྦྱོར་བ་ཟེར་ན། ལམ་ཤེས་ཀྱི་རྣམ་པ་སྒོམ་མཁན་གྱི་ཏིང་ངེ་འཛིན་ཟེར་དགོས་རེད། དེ་གི་གནས་ལུགས་རྟོགས་པའི་ལྡོག་ཆ་ཅིག་ཡོད་རེད། དེ་ལ་ལམ་ཤེས་ཀྱི་སྦྱོར་བའི་ཤེས་མཚན་ཟེར་དགོས་རེད། དེ་བཤད་པ་ལ་མཚམས་སྦྱར་བ། རྩ་བ་བཤད་པ། འགྲེལ་བ་བཤད་པ་གསུམ་ཡོད་པའི་ནང་ན་དང་པོ་མཚམས་སྦྱར། དེའི་འོག་ཏུ་ལམ་ཤེས་པ་ཉིད་ཀྱི་སྒོ་ནས་ཟེར་དུས་མཚམས་སྦྱར་རེད། མདོར་ན་གཞི་ཤེས་ཀྱི་སྦྱོར་བའི་ཤེས་མཚན་བཤད་ཟིན་པ་དེའི་འོག་ཏུ་ལམ་ཤེས་པ་ཉིད་ཀྱི་སྒོ་ནས་ཏེ། ལམ་ཤེས་ཀྱི་སྦྱོར་བའི་ཤེས་མཚན་དེ་ཚོ་བཤད་ཀྱི་ཡིན་ཟེར་བ་རེད། ད་མདོར་ན་གཞི་ཤེས་ཀྱི་སྦྱོར་བའི་ཤེས་མཚན་ཟེར་བྱུང་འདུག་བ། གཞི་ཤེས་ཀྱི་སྦྱོར་བ་ཟེར་ན་གཞི་ཤེས་ཀྱི་སྦྱོར་བ་ཟེར་དུས་ཐེག་ཆེན་གཞི་ཤེས་ཀྱི་སྦྱོར་བ་ཟེར་དུས་དེ་ནས་དེ་རེད་ག་སོ་རེད། ཐེག་ཆེན་གཞི་ཤེས་ཀྱི་རྣམ་པ་27་ཡོད་རེད། དེ་ཚོ་སྒོམ་པའི་སྦྱོར་བ་དེ་སྒོམ་པའི་དེ་ནས་ཏིང་ངེ་འཛིན་གྱིས་རྟོགས་བྱ་གཞིའི་གནས་ལུགས་རྟོགས་པའི་ཁྱད་པར་ལ་ད་ནི་ཐེག་ཆེན་གཞི་ཤེས་སྦྱོར་བའི་ཤེས་མཚན་ཟེར་བ་རེད། ད་དེ་ནས་གར་སོ་རེད། ལམ་ཤེས་ཀྱི་སྦྱོར་བའི་ཤེས་མཚན་ཟེར་ཡོད་རེད་བ། ལམ་ཐེག་ཆེན་ལམ་ཤེས་ཀྱི་ཟེར་ན་ལམ་ཤེས་ཀྱི་རྣམ་པ་36་ཡོད་པ་དེ་ཚོ་སྒོམ་པར་བྱེད་མཁན་གྱི་བྱང་ཆུབ་སེམས་དཔའི་སྦྱོར་བ་དེ་ཏིང་ངེ་འཛིན་གྱིས་རྟོགས་བྱ་ལམ་གྱི་གནས་ལུགས་རྟོགས་པའི་ཁྱད་པར་ཅིག་ཡོད་རེད། དེ་ལ་ལམ་ཤེས་ཀྱི་སྦྱོར་བའི་ཤེས་མཚན་ཟེར་དགོས་རེད། འོ་འདི་བཤད་དུས་མཚམས་སྦྱར་བཤད། ད་རྩ་བ། སྟོང་པ། སྟོང་ཉིད་མཚན་མ་མེད་ཅེས་དང་། སྨོན་པ་རྣམ་པར་སྤངས་པ་དང་། སྐྱེ་མེད་འགག་པ་མེད་སོགས་དང་། ཆོས་ཉིད་རྣམ་པར་འཁྲུགས་མེད་དང་། རྡུལ་མེད་ཅེས་དང་རྣམ་མེད་དོ། རབ་དབྱེ་མཚན་ཉིད་མེད་ཉིད་ལ། ལམ་ཤེས་ཉིད་ཀྱི་སྐབས་ཀྱིས་ནི། ཤེས་པའི་མཚན་ཉིད་ཡིན་པར་ཤེས། ཞེས་བྱ་བ་གསུངས་ཏེ། བར་དུ་ཨ་ནི་རྩ་བ་ཕྱིན་པ་རེད། ད་གསུམ་པ་འགྲེལ་བ་བཤད་པ་ལ་རྩ་བའི་བཞག་སྟངས་གཅིག་པ་རེད། མཚན་ཉིད་ཀྱི་དབྱེ་བ་བཤད་པ་དང་མཚོན་ཚུལ་བཤད་པ་གཉིས་ཡོད་པའི་ནང་ནས་ད་ཡང་ད་གིན་ནང་བཞིན་རེད། མཚན་ཉིད་དབྱེ་བ་16་བྱུང་བ་རེད། དེ་ནི་མཚོན་ཚུལ་བཤད་པ་རེད། དཔེར་ན་འདི་སྐབས་ལ་ལམ་ཤེས་ཀྱི་སྦྱོར་བའི་ཤེས་མཚན་16་བྱུང་བ་རེད། མཚན་ཉིད་16་བྱུང་དེ་ཞིག་རེད། དང་པོ་སྟོང་པ་དང་དང་པོ་དེ་རེད། ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་རང་གི་ངོ་བོས་སྟོང་པའི་སྟོང་ཉིད་ཤེས་པ་དེ་མཚན་ཉིད་དང་པོ། ཨ་ནི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་རྒྱུའི་མཚན་མ་མེད་པར་རྟོགས། མཚན་མ་མེད་པར་ཤེས་པ་དེ་མཚན་ཉིད་གཉིས་པ། ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་འབྲས་བུ་ལ་སྨོན་པ་མེད་པར་ཤེས་པ་དེ་མཚན་ཉིད་གསུམ་པ། སྔར་མེད་ཀྱི་སྐྱེ་བ་མེད་པར་ཤེས་པ་བཞི་པ། སྔར་ཡོད་འགག་པ་མེད་པར་ཤེས་པ་ལྔ་པ། དེ་ནས་སོགས་ཟེར་ཏེ་འདི་སོགས་དེ་རྩ་བའི་ནང་ལ་ཡོད་རེད། ག་སོ་རེད། དེ་ནས་དེར་བ་ག་སོ་རེད། སྐྱེ་མེད་འགག་པ་མེད་སོགས་དང་ཟེར་ནས་རྩ་བའི་ནང་ལ་སོགས་ཅིག་བྱུང་བ་རེད། རྩ་བའི་ནང་དུ་ཡོད་པའི་སོགས་ཞེས་བྱ་བའི་སྒྲས་བསྡུས་པ་ཟེར་ན་སོགས་ཁུངས་ནང་ལ་ག་རེ་བཤད་པ་རེད་ཟེར་ན། དེ་ནས་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་དོན་དམ་དུ་ཆགས་སོགས་ཀུན་ནས་ཉོན་མོངས་པར་ཤེས་པ། ཀུན་ནས་ཉོན་མོངས་པ་མེད་པར་ཤེས་པ་དེ་ནི་མཚན་ཉིད་དྲུག་པ། ཨ་ནི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་དོན་དམ་དུ་དད་སོགས་རྣམ་པར་བྱང་བ་མེད་པར་ཤེས་པ་མཚན་ཉིད་བདུན་པ། སྤང་བྱའི་དངོས་པོ་མེད་པར་ཤེས་པ་བརྒྱད་པ། མྱ་ངན་ལས་འདས་པའི་ངོ་བོ་ཉིད་མེད་པར་ཤེས་པ་དགུ་པ། ཨ་ནི་ཆོས་ཀྱི་དབྱིངས་ཀྱི་རྟེན་མེད་པར་ཤེས་པ། དེ་ནས་10་པ། འགྱུར་བ་མེད་པའི་ནམ་མཁའི་མཚན་ཉིད་དུ་ཤེས་པ། དེ་ནས་དྲུག་བྱུང་བ་རེད། དེ་ཡང་བསྡོམས་པས་དེ་ནས་མཚན་ཉིད་དེ་11་ཅིག་འགྱུར་བ་མེད་པའི་ནམ་མཁའི་མཚན་ཉིད་དུ་ཤེས་པ་ཟེར། དེ་དྲུག་དང་། དེ་ནས་འདི་ཚང་མ་ད་ལྟ་དེ་སོགས་ཁུངས་ནང་བསྟན་དགོས་རེད། ད་སོགས་ཁུངས་ནང་ལ། འདིར་བ་ག་སོ་རེད། ཀུན་ནས་ཉོན་མོངས་མེད་པ་དང་རྣམ་པར་བྱང་བ་མེད་པ་དང་དངོས་པོ་མེད་པ་དང་གསུམ། ངོ་བོ་ཉིད་མེད་པ་དང་རྟེན་མེད་པ་ནམ་མཁའི་མཚན་ཉིད། འགྱུར་བ་མེད་པའི་ནམ་མཁའི་མཚན་ཉིད་དུ་ཤེས་པ་ཟེར་བ་དེ་དྲུག་དེ་སོགས་ཁུངས་ནང་བསྟན་དགོས་རེད། གྲངས་ཀ་བརྒྱབ་དུས་11་ཕྱིན་པ་རེད། རྩ་བའི་དང་པོ་དངོས་བསྟན་ལ་སྟོང་ཉིད་མཚན་པ་མེད་ཅེས་དང་སྨོན་པ་རྣམ་པར་སྤངས་པ་དང་སྐྱེ་མེད་འགག་པ་མེད་བར་དུ། དེ་ནི་མཚན་ཉིད་ལྔ་ཕྱིན་པ་རེད། སོགས་ཁུངས་ནང་ལ་མཚན་ཉིད་དྲུག་བཤད་པ་རེད། དེ་ནི་ལྔ་ག་ན་དྲུག་བརྒྱབ་ན་11་ཆགས་འགྲོ་གི་རེད། མདོར་ན། ཆོས་ཀྱི་དབྱིངས་ཀྱི་རྟེན་མེད་པར་ཤེས་པ། འགྱུར་བ་མེད་པའི་ནམ་མཁའི་མཚན་ཉིད་དུ་ཤེས་པ་སྟེ། འདི་དྲུག་པོ་དེ་རྩ་བའི་སོགས་ཁུངས་ནང་ལ་བསྟན་པ་རེད། འདི་དྲུག་དང་སྔར་བཤད་བཞི་བསྡོམས་ན་11་ཕྱིན་པར་མཚན་ཉིད་11་ཆགས་པ་རེད་ཟེར་བ་རེད། ཨ་ནི་ཆོས་ཉིད་རྣམ་པར་འཁྲུགས་པ་མེད་པ་དང་ཟེར་ན་ཆོས་ཉིད་དེ་རྣམ་པར་འཁྲུགས་པ་མེད་པ་སྟེ། ལྷ་དང་མི་དེ་ཚོས་དཀྲུགས་བྱ་ཡ་མེད་པར་རྟོགས་པ། དེར་ཆོས་ཉིད་ཟེར་དེ་འདི་རེད། དེ་གར་སོ་འགྱུར་བ་བཏང་ཡ་མེད་པ་ཅིག་ཆོས་ཉིད་ཟེར་དེ་ཡུལ་གྱི་གནས་ལུགས་རེད། འདི་ལྷ་དང་མི་དབང་ཆེན་པོ་དེ་ཚོ་གིས་འགྱུར་བ་བཏང་ཐུབ་ཡ་མེད་པ་ཅིག་ཏུ་ཤེས་པ། འོ་དེ་ཟེར་དགོས་རེད། ཤེས་པ་དེ་ད་དེ་རུ་བ་12་པ་རེད། དེ་ནས་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་རྒྱུད་འདུས་མ་བྱས་པར་ཤེས་པ། དེ་ནས་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་རྒྱུད་འདུས་མ་བྱས་པས་གང་དུ་ཡང་རྣམ་པར་མི་རྟོག་པར་ཤེས་པ། དེ་རེད། དེ་ནས་ཀུན་རྫོབ་ཏུ་སྤངས་པ་ནས་བཟུང་ནས་རྣམ་པར་མི་རྟོག་གི་བར་དེ་རབ་དབྱེ་ཤེས་པ། དེ་ནས་མཚན་ཉིད་ཀྱི་རབ་དབྱེ་དོན་དམ་དུ་མེད་པར་ཤེས་པ་བར་དུ་ཨ་ནི་ད་16་ཕྱིན་པ་རེད། མདོར་ན་དེ་ནས་ལམ་ཤེས་ཀྱི་སྦྱོར་བའི་ཤེས་མཚན་ལ་དབྱེ་བ་བྱས་པ་ཡིན་ན་16་བྱུང་བ་རེད་ཟེར། རྒྱུ་མཚན་ལམ་ཤེས་ཀྱི་སྦྱོར་བ་ལ་ཡུལ་16་ཡོད་པ། ཡུལ་16་ལམ་ཤེས་ཀྱི་སྦྱོར་བའི་ཤེས་མཚན་ལ་ཡུལ་16་ཡོད་པ་ཡིན་དུས་ཨ་ནི་ཡུལ་ཅན་ལམ་ཤེས་ཀྱི་སྦྱོར་བའི་ཤེས་མཚན་དེ་16་བཞག་དགོས་ཐུག་པ་རེད་ཟེར་གི་རེད། འོ་འདི་ལམ་ཤེས་ཀྱི་སྦྱོར་བའི་ཤེས། ལམ་ཤེས་ཀྱི་སྦྱོར་བ་ཟེར་དུས་ལམ་ཤེས་ཀྱི་རྣམ་པ་36་སྒོམ་པར་བྱེད་མཁན་གྱི་བྱང་ཆུབ་སེམས་དཔའི་སྦྱོར་བ་དེ་ཏིང་ངེ་འཛིན་དེས་དེ་ནི་ཤེས་མཚན་དེ་ལམ་གྱི་གནས་ལུགས་རྟོགས་པའི་ཁྱད་པར་ལ་ལམ་ཤེས་ཀྱི་སྦྱོར་བའི་ཤེས་མཚན་ཟེར་བ་རེད། དེ་16་ཕྱིན་པ་རེད། དབྱེ་བ་ཕྱེ་ན་16་ཡོད་ཟེར་བ་རེད། ད་གཉིས་པ་མཚོན་ཚུལ་རེད། མཚོན་ཚུལ་དེ་ད་གིན་ནང་བཞིན་རེད། འདི་རྣམས་ཀྱི་ཤེས་པའི་རྣམ་པ་ཁྱད་པར་16་གིས། 16་གིས་ཟེར་ན་ཆོས་ཅན་རེད། ཇི་ལྟ་བ་བཞིན་དུ་ལམ་ཤེས་པ་ཉིད་ཀྱི་སྦྱོར་བ་དག་མཚོན་པས་ན་ཟེར་ན་རྟགས་རེད། དེ་ནས་ཤེས་པའི་མཚན་ཉིད་ལམ་ཤེས་པ་གཉིས་ཀྱིས་བསྡུས་པ་ཡིན་ནོ་གསུངས། སྒྲུབ་ཆོས་རེད། བྱས་ཙང་ད་ཆོས་ཅན་ནས་གསུངས་ན་རྟགས་ཆོས་དོན་གསུམ་བསྒྲིགས་ནས་འགྲོ་ན་འགྲིག་རེད། འདི་རྣམས་ཀྱིས་ཤེས་པའི་རྣམ་པའི་ཁྱད་པར་16་གི་སྟེ། ད་ལྟ་བཤད་ཟིན་མ་ཐག་པའི་ལམ་ཤེས་ཀྱི་སྦྱོར་བའི་ཤེས་མཚན་16་པོ་དེ་ཆོས་ཅན་ཟེར་བ་རེད། ཤེས་པའི་མཚན་ཉིད་ལམ་ཤེས་གཉིས་ཀྱིས་བསྡུས་པ་ཡིན་ནོ་སྟེ། ལམ་ཤེས་ཀྱི་སྦྱོར་བའི་ཤེས་མཚན་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། དེ་ནས་ཇི་ལྟ་བ་བཞིན་དུ་ལམ་ཤེས་པ་ཉིད་ཀྱི་སྦྱོར་བ་དང་མཚོན་པས་ན་སྟེ། དེ་ནས་ལམ་ཤེས་ཀྱི་སྦྱོར་བ་དེ་ལམ་ཤེས་ཀྱི་སྦྱོར་བ་ཡིན་པར་མཚོན་པ་ལ། མཚོན་བྱེད་གསུམ་ཡོད་པའི་ནང་ནས་ཁྱོད། དེ་ནས་མཚོན་མཁན་གནས་ལུགས་རྟོགས་པའི་ཁྱད་པར་ཟེར་མཁན་དེ་རེད་ཟེར་བ་རེད། འོ་འདི་གི་དེ་ནས་ལམ་ཤེས་ཀྱི་སྦྱོར་བའི་ཤེས་མཚན་ཕྱིན་པ་རེད། ད་ས་བཅད་གསུམ་པ། དེ་ནས་རྣམ་མཁྱེན་གྱི་སྦྱོར་བའི་ཤེས་མཚན་ཤེས་དགོས་རེད། ཡང་རྣམ་མཁྱེན་གྱི་སྦྱོར་བ་ཟེར་ན། རྣམ་མཁྱེན་གྱི་རྣམ་པ་110་ཡོད་རེད་བ། དེ་བསྒོམས་པའི་བྱང་ཆུབ་སེམས་དཔའི་སྦྱོར་བ། བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ཡོད་རེད། དེ་གི་ཡུལ། དེ་ནས་རྣམ་པའི་གནས་ལུགས་རྟོགས་པའི་ཁྱད་པར་ཅིག་ཡོད་རེད། དེ་ལ་དེ་ནས་རྣམ་མཁྱེན་གྱི་སྦྱོར་བའི་ཤེས་མཚན་ཟེར་དགོས་རེད། དེ་ལ་མཚམས་སྦྱར་བཤད་པ། རྩ་བ་བཤད་པ། འགྲེལ་བ་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་མཚམས་སྦྱར། དེའི་འོག་ཏུ་རྣམ་པ་ཐམས་ཅད་མཁྱེན་པ་ཉིད་ཀྱི་སྒོ་ནས་ཟེར་དུས་མཚམས་སྦྱར་རེད། ཨ་ནི་ལམ་ཤེས་ཀྱི་སྦྱོར་བའི་ཤེས་མཚན་16་པོ་དེ་བཤད་ཟིན་པ་དེའི་འོག་ཏུ་རྣམ་པ་ཐམས་ཅད་མཁྱེན་པ་ཉིད་ཀྱི་སྒོ་ནས་ཏེ། རྣམ་མཁྱེན་གྱི་སྦྱོར་བའི་ཤེས་མཚན་16་པོ་དེ་བཤད་ཀྱི་ཡིན་ཟེར་བ་རེད། མཚམས་སྦྱོར་བཤད། ད་རྩ་བ། དེ་ནས་ཉིད་ཀྱིས་ཆོས་བསྟན་ནས། གནས་དང་གུས་པར་བྱ་བ་དང་། བླ་མ་ཉིད་དང་མཉེས་པ་དང་། དེ་ལ་མཆོད་དང་བྱེ་སྨྲ་དང་། ཀུན་ཏུ་རྒྱུག་མཁན་གང་ཡིན་དང་། མ་མཐོང་སྟོན་པར་མཛད་པ་དང་། འཇིག་རྟེན་སྟོང་ཉིད་རྣམ་པ་དང་། བརྗོད་དང་ཤེས་མཛད་མངོན་སུམ་མཛད། བསམ་མི་ཁྱབ་དང་ཇི་སྙེད་སྟོན། འཇིག་རྟེན་འདུ་ཤེས་འགོག་པ་ལ། རྣམ་པ་ཀུན་མཁྱེན་ཚུལ་ལ་གནས། ཤེས་པའི་མཚན་ཉིད་དེ་བཤད་དོ། ཞེས་བྱ་བ་གསུངས་ཏེ་ཟེར་དུས། དེ་ནས་རྩ་བ་ཕྱིན་པ་རེད། ད་འགྲེལ་པ་རེད་བ། གསུམ་པ་འགྲེལ་པ་བཤད་པ། འགྲེལ་པ་ལ་སྔོན་ལ་བཤད་པ་ནང་བཞིན་མཚན་ཉིད་ཀྱི་དབྱེ་བ་བཤད་པ་དང་མཚོན་ཚུལ་བཤད་པ་གཉིས་ཡོད་པའི་ནང་དང་པོ་མཚན་ཉིད་དབྱེ་བ་རེད། དེ་བཞིན་གཤེགས་པ་ཉིད་ཀྱིས་ཆོས་ལ་མངོན་པར་ཤེས་པ་བདེ་བར། དེ་བཞིན་གཤེགས་པ་ཉིད་ཀྱིས། དེ་བཞིན་གཤེགས་པ་དེ་ཉིད་ཀྱིས་ཆོས་ལ་མངོན་པར་བརྟེན་ནས་གནས་པ་སྟེ། དེ་ནས་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས། དེ་ནས་མཐོང་ཆོས་བདེར་གནས་ཤེས་པ་དེ་མཚན་ཉིད་དང་པོ་རེད་ཟེར་བ་རེད། དེ་རེད་བ། ག་སོ་རེད། དེ་བཞིན་གཤེགས་པ་ཉིད་ཀྱི་ཆོས་ལ་མངོན་པར་བརྟེན་ནས་གནས་པ་སྟེ། ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་མཐོང་ཆོས་ལ་བདེ་བར་གནས་པ་ཤེས་པ་དེ། མཐོང་ཆོས་ལ་བདེ་བར་གནས་པ་ཟེར་ན། མཐོང་ཆོས་ཟེར་ན། མཐོང་བའི་ཆོས་ཟེར་ན་མཐོང་བའི་ཚེ་འདི་ཟེར་དགོས་རེད། མཐོང་བའི་ཆོས་ཚེ་འདི་ལ་བདེ་བར་གནས་པ་ཤེས་པ། དེ་གཅིག་རེད། ཨ་ནི་གུས་པར་བྱ་བ་ཟེར་ན། ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ལུས་ངག་ཡིད་གསུམ་གྱི་སྒོ་ནས་གུས་པར་བྱ་དགོས་པ་ཡིན། གུས་པར་བྱ་བ་ཡིན་པར། ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ལུས་ངག་ཡིད་གསུམ་གྱིས་གུས་པར་བྱ་བ་ཡིན་པར་ཤེས་པ། དེ་རེད། ཨ་ནི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ། རང་གི་གོང་དུ་བླ་མར་གྱུར་པ། བླ་མར་བྱ་བ་དེ་གོང་དུ་བཀུར་དགོས་ཡིན་པར་ཤེས་པ། དེ་ནས་མཚན་ཉིད་གསུམ་བྱས། ཨ་ནི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ནས་གསུངས་པ་དང་མཐུན་པའི་ཉམས་ལེན་གྱི་ཐོག་ནས། དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དུ་མཉེས་པར་བྱ་བ་ཡིན་པར་ཤེས་པ། ཨ་ནི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་མེ་ཏོག་ལ་སོགས་པས་མཆོད་པར་བྱ་བ་ཡིན་པར་ཤེས་པ། ད་འདི་བར་དུ་མཚན་ཉིད་ལྔ་ཕྱིན་པ་རེད། དེ་ནས་དོན་དམ་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་དོན་དམ་པར་བྱེད་པ་པོ་མེད་པ་ཉིད་ཤེས་པ་དྲུག་པ། ཨ་ནི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་ཡེ་ཤེས་དེས་ཤེས་བྱ་ཐམས་ཅད་ལ་ཐོགས་མེད་དུ་འགྲོ་བ་མཁྱེན་པ་ཤེས་པ། དེ་ད་དེ་བདུན་པ། ཨ་ནི་མ་མཐོང་བའི་དོན་སྟོན་པ་སྟེ། དེ་ནི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་གང་ཡང་འགའ་ཡང་མཐོང་བ་མེད་པ་དེ་ཁོ་ན་ཉིད་ཀྱི་དོན་མཐོང་བར་ཤེས་པ། དེ་ནི་བརྒྱད་པ་རེད། ད་འདི་འཇིག་རྟེན་སྟོང་པ་ཉིད་རྣམ་པ་ཟེར་ན་འོག་ནས་བཤད་གསུམ་གྱི་སྤྱི་ལྡོག་འདྲ་བོ་རེད། གྲངས་ཀ་ནང་བརྩི་ཡས་མེད་པ་རེད། འཇིག་རྟེན་སྟོང་པ་ཉིད་ཀྱི་རྣམ་པ་སྟེ། དེ་ནས་ཕུང་པོ་སྟོང་ཉིད་ཀྱི་རྣམ་པར་སྟོན་པ་དེ་ཟེར་བའི་དོན་དག་རེད། དེ་འོག་ནས་བཤད་ཀྱི་གསུམ་པོ་གི་སྤྱི་ལྡོག་ཡིན་དུས་གྲངས་ཀ་ནང་ནས་མ་བརྩིས། ད་ལྟ་བར་དུ་བརྒྱད་ཕྱིན་པ་རེད། ད་དགུ་པ་ད་ལྟ་བར་དུ་འདི་རེད་བ། འོ་རེད། སྤྱིར་བསྟན་པ་རེད། གྲངས་ཀ་ནང་འགྲོ་དགོས་རེད། སྤྱིར་བསྟན་པ་ཡིན་ཟེར་གྲངས་ཀ་ནང་བརྩི་དགོས་རེད། འཇིག་རྟེན་སྟོང་པ་ཉིད་ཀྱི་རྣམ་པ་སྟེ་དགུ་པ་དེ་རེད། ཨ་ནི་ཕུང་པོ་དེ་སྟོང་ཉིད་ཀྱི་རྣམ་པ་ཡིན་པར་སྟོན་པར་བཤད་པ་དེ་དགུ་པ་བྱས། ད་དེ་ནས་འདི་སྤྱིར་བཤད་སོང་ནས་བྱེ་བྲག་འདི་ཚོ་རེད། འཇིག་རྟེན་སྟོང་པ་ཉིད་དུ་བརྗོད་པ་ཟེར་དུས། འཁོར་དུ་མ་འདུས་པའི་སེམས་ཅན་དེ་འཁོར་དུ་བསྡུས་ནས། ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཐོས་བསམ་གྱི་ཤེས་རབ་བསྐྱེད་པའི་ཆེད་དུ་འཇིག་རྟེན་སྟོང་པ་ཉིད་དུ་བརྗོད་པ་ཟེར་ན། དེ་ནི་ཕུང་པོ་སྟོང་པ་ཉིད་དུ་བརྗོད་པར་མཛད་པ་བཤད་པ་རེད། དེ་རེད། ད་དེ་10་པ་དེ་རེད། ད་11་པ། དེ་ནི་འཁོར་དུ་བསྡུས་ཚར་བའི་སེམས་ཅན་དེ་ཚོ་ལ། བྱང་སེམས་སོ་སྐྱེའི་སྒོམ་བྱུང་གི་ཤེས་རབ་བསྐྱེད་པའི་དོན་དུ། འཇིག་རྟེན་སྟོང་པ་ཉིད་དུ་བཤད་པར་མཛད་པ་སྟེ། ཕུང་པོ་སྟོང་ཉིད་ཡིན་པར་བཤད་པར་མཛད་པར་བཤད་པ། འོ་དེ་11་པ་རེད། ཨ་ནི་འཁོར་དུ་མ་འདུས་པ་བསྡུས་པ་སྨིན་པའི་སེམས་ཅན་དེ་ཚོ་ལ། དེ་ནི་མཐོང་ལམ་གྱི་ཡེ་ཤེས་བསྐྱེད་པའི་དོན་དུ། འཇིག་རྟེན་སྟོང་པ་ཉིད་དུ་མཐོང་བར་མཛད་པ་སྟེ། ཕུང་པོ་སྟོང་ཉིད་དུ་མངོན་སུམ་དུ་མཐོང་བར་མཛད་པར་བཤད་པ། དེ་ནི་12་པ་བྱ་བ་རེད། ཨ་ནི་ཕུང་པོ་བསམ་གྱིས་མི་ཁྱབ་པ་ཉིད་དུ་སྟོན་པར། ཕུང་པོ་བསམ་གྱིས་མི་ཁྱབ་པ་ཉིད་དུ་སྟོན་པར་བཤད་པ། ད་13་པ། ཕུང་པོ་དོན་དམ་དུ་ཞི་བ་ཉིད་དུ་སྟོན་པར་བཤད་པ། དེ་ནས་14་པ་ཕྱིན་པ་རེད་བ། 15་རེད། ད་དང་གི་འཇིག་རྟེན་སྟོང་པ་ཉིད་ཀྱི་རྣམ་པ་ཟེར་ན་སྤྱི་ལྡོག་རེད་དོ། གྲངས་ཀ་རྒྱག་མི་འདུག་དེ་རེད། ད་འདི་རེད། མ་མཐོང་བའི་དོན་སྟོན་པ་བར་དུ་བརྒྱད་ཕྱིན་པ་རེད། འཇིག་རྟེན་སྟོང་པ་ཉིད་ཀྱི་རྣམ་པ་ཟེར་ཏེ་སྤྱི་ལྡོག་ཡིན་དུས་གྲངས་ཀ་ལ་མ་བརྩི། དེ་ནས་དགུ་པ་དེ་རེད། འཇིག་རྟེན་སྟོང་པ་ཉིད་དུ་བརྗོད་པ། 10་པ་འཇིག་རྟེན་སྟོང་པ་ཉིད་དུ་ཤེས་པར་མཛད་པ། 11་པ། འཇིག་རྟེན་སྟོང་པ་ཉིད་དུ་མཐོང་བར་མཛད་པ་ཟེར་བྱས་པ་རེད། ད་དེ་ནས་12་པ་བསམ་གྱིས་མི་ཁྱབ་པར་སྟོན་པ། 13་པ་ཞི་བ་ཉིད་དུ་སྟོན་པ། 14་པ་འཇིག་རྟེན་འགོག་པ་ཟེར་རེད། དེ་ནས་14་པ་འཇིག་རྟེན་གྱི་དངོས་པོ་འགོག་པར་བཤད་པ། 13་པ་མཚན་འཛིན་གྱི་འདུ་ཤེས་འགོག་པར་བཤད་པ་ཞེས་བྱ་བ་དེ་ཡིན་ནོ་ཟེར་བ་རེད། ད་འདི་བར་དུ་དེ་ནས་རྣམ་མཁྱེན་གྱི་སྦྱོར་བའི་ཤེས་མཚན། དེ་ནས་16་ཕྱིན་པ་རེད། མདོར་ན། རྣམ་མཁྱེན་གྱི་སྦྱོར་བའི་ཤེས་མཚན་ལ་16་མ་བཞག་རང་བཞག་ཐུབ་པ་རེད་ཟེར་བ་རེད། རྒྱུ་མཚན་ཡུལ་16་ཡོད་རེད་ཟེར་བ་རེད། གཅིག་པ་རེད། གཞི་ཤེས་ཀྱི་སྦྱོར་བའི་ཤེས་མཚན་ལ་16་མ་བཞག་རང་བཞག་ཐུབ་པ་རེད། ག་རེ་རེད་ཟེར་ན་ཡུལ་16་ཡོད་རེད་ཟེར་བ་རེད། ལམ་ཤེས་ཀྱི་སྦྱོར་བའི་ཤེས་མཚན་ལ་16་མ་བཞག་རང་བཞག་རེད། ཨ་ནི། ཡུལ་16་ཡོད་རེད་ཟེར། རྣམ་མཁྱེན་གྱི་སྦྱོར་བའི་ཤེས་མཚན་ལ་16་མ་བཞག་རང་ཡུལ་16་ཡོད་རེད་ཟེར་བ་རེད། ད་དེ་ནང་ནས་དེ་ནས་གོང་དུ་ད་ནི་དེ་གཞི་ཤེས་ཀྱི་སྦྱོར་བའི་ཤེས་མཚན་16་བྱུང་བ་རེད་བ། གཞི་ཤེས་ཀྱི་སྦྱོར་བའི་ཤེས་མཚན་16་པོ་དེ་གཞི་ཤེས་ཀྱི་སྦྱོར་བའི་ཤེས་མཚན་རེད། ག་རེ་ཟེར་ན། ཁོ་གི་ཐེག་ཆེན་གྱི་སྦྱོར་བ་དེ་ཐེག་ཆེན་གྱི་སྦྱོར་བ་ཡིན་པར་མཚོན་པར་བྱེད་མཁན་གྱི་སྒྲུབ་བྱེད་གསུམ་ཡོད་པའི་ནང་ནས་གཞིའི་གནས་ལུགས་རྟོགས་པའི་དེ་ནི་ཁྱད་ཆོས་དེ་རེད། གཞིའི་གནས་ལུགས་རྟོགས་པའི་ཁྱད་ཆོས་དེ་རེད་ཟེར་བ་རེད། ཨ་ནི་ལམ་ཤེས་ཀྱི་ཤེས་མཚན་16་པོ་དེ་ལམ་ཤེས་ཀྱི་ཤེས་མཚན་རེད། ག་རེ་རེད་ཟེར་དུས་ན་ཐེག་ཆེན་སྦྱོར་བ་དེ་ཐེག་ཆེན་སྦྱོར་བ་ཡིན་པར་མཚོན་པར་བྱེད་མཁན་མཚན་ཉིད་གསུམ་ཡོད་པའི་ནང་ནས་ཁོ་དེ་ནས་ལམ་གྱི་གནས་ལུགས་རྟོགས་པའི་ཁྱད་པར་ཅིག་རེད་ཟེར་བ་རེད། ཨ་ནི་རྣམ་མཁྱེན་གྱི་སྦྱོར་བའི་ཤེས་མཚན་16་དེ། རྣམ་མཁྱེན་གྱི་ཐེག་ཆེན་གྱི་སྦྱོར་བ་དེ་སྦྱོར་བ་ཡིན་པར་མཚོན་ཐུབ་ཀྱི་ཡོད་རེད། ག་རེ་རེད་ཟེར་ན། ཐེག་ཆེན་གྱི་སྦྱོར་བ་དེ། ཐེག་ཆེན་གྱི་སྦྱོར་བ་དེ་རེད། ད་ལྟ་ལབ་པའི་དེ། རྣམ་མཁྱེན་གྱི་ཤེས་མཚན་16་པོ་དེ་རྣམ་མཁྱེན་གྱི་སྦྱོར་བའི་ཤེས་མཚན་རེད། ག་རེ་ཟེར་ན་ཐེག་ཆེན་གྱི་སྦྱོར་བ་དེ་ཐེག་ཆེན་སྦྱོར་བ་ཡིན་པར་མཚོན་པར་བྱེད་མཁན་གསུམ་ཡོད་པའི་ནང་ནས་རྣམ་པའི་གནས་ལུགས་རྟོགས་པའི་ཁྱད་པར་དེ་རེད་ཟེར་གྱི་རེད། འོ་འདུག་འགྲོ་གི་ཡོད་རེད། ད་ལྟ་དེ་བར་དུ་ད་ལྟ་དེ་ལས་ས་བཅད་དང་པོ། ཨ་ནི་རྣམ་མཁྱེན་གྱི་སྦྱོར་བའི་ཤེས་མཚན་བཤད་པ་ལ་ས་བཅད་དང་པོ་དེ་ཕྱིན་པ་རེད་བ། མཚན་ཉིད་ཀྱི་དབྱེ་བ་ཟེར་དེ་རེད། འདི་རེད། ད་དེ་ནས་ས་བཅད་གཉིས་པ། མཚོན་པའི་ཚུལ་ལུགས་ཟེར་དེ་རེད། འདི་རྣམས་ཀྱི་ཤེས་པའི་རྣམ་པའི་བྱེ་བྲག་16་གིས་ཟེར་ན་ཆོས་ཅན། ཇི་ལྟ་བ་བཞིན་དུ་རྣམ་པ་ཐམས་ཅད་མཚོན་པར། རྣམ་པ་ཐམས་ཅད་གཉིས་པ་སྦྱོར་བ་དང་མཚོན་པས་ན་ཟེར་ན་དེ་ནི་རྟགས་རེད། ཤེས་པའི་མཚན་ཉིད་རྣམ་པ་ཐམས་ཅད་མཁྱེན་པ་ཉིད་ཀྱིས་བསྡུས་པ་ཡིན་ནོ་ཟེར་སྒྲུབ་ཆོས་རེད། བྱས་ཙང་དེ་ཡིན་དུས་ཨ་ནི་འདི་རྣམས་ཀྱི་ཤེས་པའི་རྣམ་པའི་བྱེ་བྲག་16་གིས་ཏེ། དེ་ནས་རྣམ་མཁྱེན་གྱི་སྦྱོར་བས། མཐོང་ཆོས་བདེ་བར་གནས་པར་ཤེས་པ་ལ་སོགས་པ་16་པོ་དེ་ཆོས་ཅན་ཟེར་བ་རེད། ཤེས་པའི་མཚན་ཉིད་རྣམ་པ་ཐམས་ཅད་མཁྱེན་པ་ཉིད་ཀྱིས་བསྡུས་པ་ཡིན་ནོ་སྟེ། རྣམ་མཁྱེན་གྱི་སྦྱོར་བའི་ཤེས་མཚན་རེད་ཟེར་བ་རེད། རྒྱུ་མཚན། ཇི་ལྟ་བ་བཞིན་དུ་རྣམ་པ་ཐམས་ཅད་དུ་མཁྱེན་པ་ཉིད་ཀྱི་སྦྱོར་བ་དང་མཚོན་པས་ན་སྟེ། འོག་ནས་བཤད་རྒྱུའི་དམིགས་པ་ལ་སོགས་ངོ་བོ་ཉིད་མཚན་བདུན་པོ་དེ། རྣམ་མཁྱེན་གྱི་སྦྱོར་བ་ཡིན་པ་ལ་མཚོན་པར་བྱེད་མཁན་གསུམ་ཡོད་པའི་ནང་ནས་ཁྱོད་དེ་ནས་རྣམ་པའི་གནས་ལུགས་རྟོགས་པའི་ཁྱད་པར་རེད་ཟེར་བ་རེད། དོ་བ་འདི་ཤེས་པ་རེད། མདོར་ན་ད་ང་ཚོ་སྐབས་དོན་འདྲ་པོ་དེ་ཁོ་ཡིན་དུས་གང་ལ། རྣམ་རྫོགས་སྦྱོར་བ་ཤེས། རྣམ་རྫོགས་སྦྱོར་བ་ཟེར་ནས་ཁ་སང་མང་པོ་ཕྱིན་སོང་། རྣམ་རྫོགས་སྦྱོར་བ་ཤེས་ར་བ། དེ་ལ་དེ་ནས་བསྒོམ་པར་བྱ་བའི་རྣམ་པ་ཟེར་བཤད་པ་རེད། 173། 170་དུ་སྒོམ་མཁན་གྱི་གང་ཟག་ཅིག་ཤེས་དགོས་པ་ཡིན་དུས་སྒོམ་པ་པོའི་གང་ཟག་ཤེས་པ་རེད། ཁོ་ལ་ཕྱི་ནང་གི་ཁྱད་ཆོས་གཉིས་ཐོག་ནས་ཕྱེ་བའི་ཨ་ནི་གང་ཟག་བཞི་བྱུང་བ་རེད། དེ་ནས་ཡུལ་ཅན་གྱི་སྦྱོར་བ་ཟེར་དུས། ད་རྣམ་པ་173་དེ་ཡུལ་དུ་བྱེད་མཁན་གྱི་དེ་ནས་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་བྱུང་བ་རེད། ད་འདི་ག་འདྲ་རེད་ཟེར་དུས་ད་མཚན་ཉིད་ད་འདི་བཤད་དེ་འགྲོ་དགོས། ད་འདི་དེ་ནས་ཤེས་མཚན། ཁྱད་མཚན། བྱེད་མཚན་གསུམ་ཡོད་མཁན་གྱི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ལ་ཡུལ་ཅན་གྱི་སྦྱོར་བ་ཟེར་གྱི་རེད་ཟེར་བ་རེད། ད་ད་ལྟ་འདི་ནང་ནས་ང་ཚོ་ཤེས་མཚན་དེ་བཤད་ཚར་བ་རེད། ཤེས་མཚན་ཟེར་ན་གནས་ལུགས་རྟོགས་པ། གནས་ལུགས་རྟོགས་པའི་ལྡོག་ཆ་ཅིག་ལ་ཟེར་གྱི་རེད། བྱས་ཙང་དེ་ཡིན་དུས་གང་ལ། བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་གྱི་གནས་ལུགས་རྟོགས་པའི་ལྡོག་ཆ་ལ་ཤེས་མཚན་ཟེར་གྱི་རེད་ཟེར་བ་རེད། ཨ་ཅེ་གནས་ལུགས། ཁྱད་མཚན་ཟེར་དུས་ད་གིན་ཞུས་པ་ནང་བཞིན་གྱི་ཐེག་དམན་གྱི་རྟོགས་རིགས་ལས་མ་འདྲ་བར་བཟོ་མཁན་གྱི་ཁྱད་ཆོས་དེ་ལ་ཟེར་གྱི་རེད། བྱེད་མཚན་ཟེར་ན་ལས་ཀ་རེད། བྱེད་ལས་རེད། འདི་ཚོ་གསུམ་ཡོད་ཀྱི་ཏིང་ངེ་འཛིན་ལ་ཨ་ནི་ཡུལ་ཅན་གྱི་སྦྱོར་བ་ཟེར་གྱི་རེད། དེ་ལ་20་ཐམ་པ་བྱུང་བ་རེད་བ། དེ་ནི་རང་བཞིན་ལྔ། གནས་སྐབས་15་བཅས་རེད། ད་དེའི་འོག་ལ་དེ་ནི་སྔོན་འགྲོའི་ཆོས། དེའི་སྔོན་འགྲོའི་ཆོས་ཟེར་དུས། དེའི་སྔོན་འགྲོའི་ཆོས་ཟེར་ན་ཡུལ་ཅན་གྱི་སྦྱོར་བ་དེའི་སྔོན་འགྲོའི་ཆོས་གསུམ་བྱུང་བ་རེད། ཐོབ་པར་བྱེད་པའི་ཡོན་ཏན། དོར་བར་བྱེད་པའི་སྐྱོན། ཤེས་པར་བྱ་བའི་མཚན་ཉིད་ཟེར་བྱུང་བ་རེད། ད་ལྟ་ང་ཚོ་བཤད་དེ་ཤེས་པར་བྱ་བའི་མཚན་ཉིད་རེད། དེ་འདི་ཤེས་པར་བྱ་བའི་མཚན་ཉིད་ཟེར་བ་དང་། ཐེག་ཆེན་སྦྱོར་བའི་མཚན་ཉིད་ཟེར་བ་གཉིས་པོ་དེ་དོན་དག་གཅིག་པ་རེད། ད་ཐེག་ཆེན་སྦྱོར་བའི་མཚན་ཉིད་ཟེར་ན་ག་འདྲ་ཅིག་ཟེར་དགོས་རེད་ཟེར་དུས། བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་གྱི་མཚན་ཉིད་ཟེར་དགོས་རེད། དེ་མཚན་ཉིད་དེ་ལ་བཞི་བྱུང་བ་རེད་བ། དེ་ནི་དེའི་དོན་དག་ག་རེ། བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་གྱི་མཚན་ཉིད་ལབ་ནའི་རེད། ཐེག་ཆེན་སྦྱོར་བའི་མཚན་ཉིད་ཟེར་ན་ག་འདྲ་ཅིག་ཟེར་གི་རེད་ཟེར་དུས། དེ་ནས་དེ་ཟེར་དགོས་རེད། ག་སོ་རེད། དེ་ནས། ཐེག་ཆེན་སྦྱོར་བ་དེ། ཐེག་ཆེན་སྦྱོར་བ་དེ། ཐེག་ཆེན་སྦྱོར་བ་ཡིན་པར་མཚོན་པའི་ཆེད་དུ། དེ་ནི་སྒྲུབ་བྱེད་ཀྱི་ལྡོག་ཆ་ནས་བཀོད་བཞག་པ་གཅིག་དང་། བསྒྲུབ་བྱ་གི་ལྡོག་ཆ་ནས་བཀོད་བཞག་པ་གཉིས་ཡོད་པ་ལ། བྱང་ཆུབ་སེམས་དཔའི་ཐེག་ཆེན་གྱི་སྦྱོར་བའི་མཚན་ཉིད་ཟེར་གྱི་རེད་ཟེར་བ་རེད། དབྱེ་ན་བཞི་བྱུང་བ་རེད། ད་ལྟ་ཤེས་མཚན་ལ་སོགས་པ། ད་ལྟ་ང་ཚོ་ཤེས་མཚན་དེ། དེ་ནས་མཚན་ཉིད་བཞིའི་ནང་གཅིག་རེད། འདི་བྱེད་སྒྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་ཡིན་ཟེར་བ་རེད། ད་བྱེད་སྒྲུབ་ཟེར་དེ། དོན་བྱེད་ནུས་པ་ལྟ་བུ། སྒྲུབ་བྱེད་ཅིག་ལ་བཤད་འགྲོ་གི་རེད། ལས་སྒྲུབ་ཀྱི་དབང་དུ་བྱས་པ་མཚན་ཉིད་དེ། མཚན་གཞིའི་ལྡོག་ཆ་འདྲ་པོ། དངོས་པོ་འདྲ་པོ་ཅིག་ལ་བཤད་འགྲོ་གི་ཡོད་རེད། ཧ་ལམ་འདྲ་བོ་འདྲ་བོ་རེད་དེ། ནམ་རྒྱུན་ང་ཚོ་བཤད་མཚན་ཉིད་དེ་དང་། བྱས་ཙང་དེ་ཡིན་དུས་ཤེས་མཚན་བཤད་སོང་། ཤེས་མཚན་ཟེར་དུས། ཨ་ནི། རྟོགས་པར་བྱེད་མཁན་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་གྱིས་རྟོགས་བྱ་གཞི་ལམ་རྣམ་པ་གང་རུང་གི་གནས་ལུགས་རྟོགས་པ་གཅིག་ལ་དེ་ནི་ཤེས་མཚན་ཟེར་དགོས་རེད། དེ་ནང་ནས་དེ་ནི་གཞི་ཤེས་ཀྱི་ཤེས་མཚན་ཟེར་དུས་དེ་ནི། གཞི་ཤེས་ཀྱི་སྦྱོར་བས་གཞིའི་གནས་ལུགས་རྟོགས་པའི་ཁྱད་པར་ལ་གཞི་ཤེས་ཀྱི་ཤེས་མཚན། ལམ་ཤེས་ཀྱི་སྦྱོར་བས་ལམ་གྱི་གནས་ལུགས་རྟོགས་པ་ལ་ལམ་ཤེས་ཀྱི་སྦྱོར་བས་ཤེས་མཚན། དེ་ནས་རྣམ་མཁྱེན་གྱི་སྦྱོར་བས་རྣམ་པའི་གནས་ལུགས་རྟོགས་པ་ལ་རྣམ་མཁྱེན་གྱི་སྦྱོར་བས་ཤེས་མཚན་ཟེར་གྱི་རེད་ཟེར་བ་རེད། ལགས་སོ།